ག་རེ་རེད་པས་ཟེར་སོང་ན་བཤགས་པའི་གི་ཡན་ལག་དེ་ཉིད་དེ་མཁྱེན་གྱི་འདུག་ཨ། སྡིག་པ་བཤགས་པ་བྱེད་པའི་གི་ཡན་ལག། སྤྱིར་བཏང་སྡིག་པ་བཤགས་པ་བྱེད་པའི་གི་སྐབས་ལ་ང་རང་ཚོ་གཉེན་པོ་སྟོབས་བཞི་ཚང་བ་ཅིག་གི་ཐོག་ནས་སྡིག་པ་ལ་བཤགས་པ་བྱེད་དགོས་རེད། དེ་ཡང་སོ་སོའི་གི་ཀུན་སློང་གི་ཆ་ནས་གི་སྡིག་པ་དག་ཡས་ཀྱི་ཆེད་དུ་གི་ཡིན་བསམ་པ་དང་། བར་དུ་གི་སོ་སོའི་ཁ་འདོན་དགེ་སྦྱོར་བྱེད་པའི་སྐབས་སུ་ཡང་སྡིག་པ་དག་ཡས་ཀྱི་ཆེད་དུ་འགྱུར་བར་ཤོག་བསམ་པ། ཐ་མ་ཡང་དེ་བདེ་བའི་སྒོ་ནས་དགེ་བའི་རྩ་བ་སྡིག་པ་དག་པར་བྱེད་པའི་ཆེད་དུ་བསྔོ་བ་བྱས་པ་ཡིན་ན། ཨ་ནི་ཁྱེད་རང་གི་དགེ་རྩ་དེ་སྡིག་པ་དག་ཡས་ཅིག་ལ་འགྲོ་གི་ཡོད་རེད། ཡིན་དུས་ཙམ་པ་གི་ད་སྡིག་པ་དག་བཤགས་པ་བྱེད་པའི་གི་སྐབས་དེ་ལ་གཙོ་བོ་སོ་སོའི་གི་སྔར་བསགས་པའི་གི་སྡིག་པ་གང་དང་ག་རེ་ཡིན་པ་ཡིན་ན། ད་ཡུལ་གང་དུ་བསགས་པ་དང་དུས་གང་དུ་བསགས་པ་གང་ཟག་གང་དང་འབྲེལ་བའི་སྒོ་ནས་ཀྱི་སྡིག་པ་བསགས་པ་འདི་ཚང་མ་ཡང་སོ་སོའི་གི་བློ་ཡུལ་དུ་བླངས་བྱས་ཀྱི་དྲན་གསོས་པར་བྱས་པ་ཡིན་ན། ཨ་ནི་སྡིག་པ་དག་ཡ་ལ་ཁྱད་པར་ཡོད་རེད། གོ་སོང་། ང་རང་ཚོ་ལེགས་པོ་བྱུང་བ་ནི་ང་ཚོ་བློ་ཡི་ཡུལ་དུ་བླངས་ནས་ཟེར་རོ། བློ་ཡི་ཡུལ་དུ་བླངས་ནས་ཟེར་ན་ད་སྔར་བསགས་པའི་གི་སྡིག་པ་དེ་རྦད་དེ་སོ་སོའི་གི་ལག་བདེ་པོ་ཚུལ་དུ་ལེན་རྒྱུ་དེ་མི་འདུག་དེ་ནི་བསམ་བློའི་ཡུལ་དུ་གི་ཚུར་བླངས་ནས་ཀྱི་དྲན་གསོས་པར་བྱས་པ། ད་ཁྱེད་རང་གི་དཔེར་ན། སྲོག་བཅད་པ་ཡིན་པ་ཡིན་ན་སེམས་ཅན་ག་འདྲ་ཅིག་གི་སྲོག་བཅད་པའི་གི་སྲོག་བཅད་སའི་གི་ཡུལ་སེམས་ཅན་དེ་དང་ཨ་ནི་དུས་ཚོད་དང་བཅས་པ་དྲན་ཐུབ་པ་ཡིན་ན་སྡིག་པ་དག་ཡ་ལ་ཁྱད་པར་ཡོད་རེད། གོ་སོང་ང་། ད་དེ་ལྟར་དྲན་མི་ཐུབ་པ་རྣམས་ཡིན་པ་ཡིན་སོང་ན་ཨ་ནི་སོ་སོའི་གི་སྔར་བསགས་པའི་གི་སྡིག་པ་མ་ཤེས་པ་དང་མ་རྟོགས་པ་དེ་འདྲའི་སྒོ་ནས་ཧ་མ་གོ་བ་དེ་འདྲའི་མང་པོ་ཡོད་རེད་བསམ་ནས་འདི་ཚང་མ་གང་དང་གང་བསགས་ཡོད་པ་འདི་ཚང་མ་ཡང་ཤེས་ཀྱི་ཡིན་བསམ་པའི་གི་བསམ་པའི་ཀུན་སློང་དེ་འདྲའི་དགོས། ད་ལེགས་པོ་བྱུང་ན་ང་རང་ཚོའི་གི་སྡིག་པ་བསགས་པ་དེ་ཡང་དྲན་ཐུབ་པ་ཅིག་དྲན་ཐུབ་ནས་སོ་སོའི་གི་བློ་ཡུལ་དུ་བླངས་ནས་གི་བློ་ཡི་ཡུལ་དུ་བླངས་ནས་གི་བཤགས་པ་ཟེར་ན་ང་རང་ཚོ་བཤགས་པ་བྱེད་པའི་སྐབས་ལ་གཙོ་བོ་སོ་སོའི་གི་དེ་ནི་བློ་ཡུལ་དུ་བླང་བ། ད་དཔེ་ཆ་བཞག་ན་དགེ་ཚུལ་སློང་དེ་ཚོ་གི་ལྟུང་བ་དེ་ཚོ་བཤགས་པ་བྱེད་པའི་སྐབས་ལ་ཉེས་ལྟུང་དེ་དག་ཉེས་ལྟུང་དེ་དག་ཏུ་མཐོང་ལགས་སམ་ཟེར་གི་རེད་བ། མཐོང་ལགས་ཟེར་གི་རེད་བ། ཁྱེད་རང་གི་ཉེས་པ་དེ་དག་ཉེས་པ་ཡིན་པ་ཧ་གོ་བྱུང་ངས་ཟེར་ཏེ་ཨ་ནི་གོ་བྱུང་ཟེར་དེ་ནས་ཟེར་འགྲོ་གི་རེད་བ། དེ་ནང་བཞིན་བྱས་ནས་གི་གཙོ་བོ་ང་རང་ཚོ་གི་སོ་སོའི་གི་སྡིག་པ་གང་དང་ག་རེ་བསགས་ཡོད་པ་ནི་འདི་ཚང་མ་སོ་སོའི་གི་བློ་ཡུལ་དུ་བླངས་ནས་གི་དྲན་གསོས་པར་བྱེད་དགོས་རྒྱུ་དེ་གལ་ཆེན་པོ་རེད། སྡིག་པ་བཤགས་པ་བྱེད་པའི་སྐབས་ལ། ད་དྲན་གསོས་པར་བྱས་པ་ཡིན་ན་ཨ་ནི་སོ་སོའི་གི་སྡིག་པ་དེ་ལ་ག་རེ་བྱས་པ་རེད་ཟེར་དུས་ཙམ་པ། ད་བྱས་ཉེས་ཤར་འདུག་བསམ་པ་དང་སྡིག་པ་དེ་བསགས་པ་དེ་འགྲིག་མི་འདུག་བསམ་གྱི་བསམ་བློ་དག་པ་ནས་ཨ་ནི་འགྱོད་པ་ཅིག་སྐྱེ་ཡོང་གི་རེད། ང་རང་ཚོ་སྡིག་པ་བཤགས་པ་བྱེད་པའི་སྐབས་ལ་གཙོ་བོ་དེ་གཉེན་པོ་སྟོབས་བཞི་ནང་ནས་ཀྱི་འགྱོད་པ་དེ་དང་ཕྱིན་ཆད་ཀྱི་སྡོམ་སེམས་རྣམ་པ་གཉིས་པོ་དེ་དགོས་ཀྱི་འདུག་ཨང་། གཙོ་བོ་དེ་དེ་བའི་སྒོ་ནས་ང་རང་ཚོ་གི་སུན་འབྱིན་པའི་གི་སྟོབས་ཟེར་སོར་ཆུད་པའི་གི་སྟོབས་ཟེར་རྣམ་པ་གཉིས་པོ་དེ་དགོས་ཀྱི་འདུག་ཨང་། སུན་འབྱིན་གྱི་སྟོབས་དང་སོར་ཆུད་པའི་གི་སྟོབས་ཟེར། ད་སུན་འབྱིན་པ་སུན་སྔར་བསགས་ཀྱི་སྡིག་པ་དེ་དག་ཚང་མ་ལ་འགྱོད་པ་སྐྱེ་རྒྱུ་དེ། ད་འགྱོད་པ་སྐྱེ་རྒྱུ་དེའང་སྡིག་པ་དེ་དྲན་མ་གསོས་པ་ཡིན་ན་ནི་འགྱོད་པ་སྐྱེ་རྒྱུ་གང་ཡང་མི་འདུག་ཡིན་དུས་ཙམ་པ་ད་སོ་སོའི་གི་སྡིག་པ་དེ་དང་དེ་ཚུར་དྲན་པར་བྱས་ནས་ཨ་ནི་དྲན་གསོས་པ་ཡིན་ན་སྡིག་པ་སྐྱེ་དེ་ལ་འགྱོད་པ་སྐྱེ་ཡས་ཀྱི་ཁྱད་པར་ཡོད་རེད། གོ་སོང་ང་། འགྱོད་པ་ཤུགས་དྲག་པོ་སྐྱེ་ཐུབ་དགོས་རེད། དེའི་རྒྱུ་མཚན་གྱིས་ད་སོ་སོའི་གི་སྔར་བསགས་པའི་གི་སྡིག་པ་ལ་འགྱོད་པ་སྐྱེ་དགོས་པ་རེད་གསུང་རྒྱུ་གཅིག་རེད། ད་འགྱོད་པ་སྐྱེས་པའི་གི་འོག་དེ་ལ་ཡང་ཕྱིན་ཆད་ནས་གི་དེ་དང་དེ་ལྟ་བུ་བྱེད་ཀྱི་མེད་བསམ་པའི་གི་དམ་བཅའ་དེ་གཉིས་དང་འབྲེལ་བ་ཡིན་ན་ཨ་ནི་སྡིག་པ་ག་རེ་ཡིན་པ་ཡིན་ན་ཡང་བཤགས་ཐུབ་ཀྱི་ཡོད་རེད། གོ་སོང་ང་། སྡིག་པ་ག་རེ་སྤྱིར་བཏང་ལ་སྡིག་པ་ལ་ཡོན་ཏན་ཡོད་མ་རེད། ཁོ་བཤགས་པས་ཀྱི་དག་པ་རེད། སྡིག་པའི་ཡོན་ཏན་ཡིན་གསུང་གི་རེད། འོ་འདུག་སེ་རེད། ང་རང་ཚོ་ནམ་རྒྱུན་སྡིག་བཤགས་སྡིག་བཤགས་ཟེར་ཡག་གི་གཙོ་བོ་བཤགས་པ་བྱེད་པའི་སྐབས་ལ་སྔར་བསགས་པ་ལ་འགྱོད་པ་དང་ཕྱིན་ཆད་མི་བྱེད་བསམ་པའི་ཁས་ལེན་དམ་བཅའ་གཉིས་དང་འབྲེལ་བ་ཡིན་ན་ཨ་ནི་ང་རང་ཚོའི་གི་སྡིག་བཤགས་ཟེར་གི་རེད། ད་འདི་ལྟ་བུའི་གི་བཤགས་པ་བྱེད་པའི་གི་སྐབས་ལ་ཡང་ང་རང་ཚོ་སྐབས་སུ་བབ་པའི་གི་རྟེན་ཁྱད་པར་ཅན་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་མདུན་གྱི་ནམ་མཁའ་ལ་གསལ་བཏབ་ནས་གི་ཨ་ནི་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་རྣམས་ཀྱི་མདུན་དུ་དེ་ཉིད་ཀྱིས་དེ་ལྟ་བུའི་སྒོ་ནས་གི་རྟེན་གྱི་གི་སྟོབས་བྱས། ཨ་ནི་སོ་སོའི་གི་ཕྱག་འཚལ་བ་དང་མཆོད་པ་འབུལ་བ་སྡིག་པ་ལ་བཤགས་པ་བྱེད་པ་དེ་ཚོ་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་བྱས། ཨ་ནི་སོ་སོའི་གི་སྔར་བསགས་པའི་གི་སྡིག་པ་དེ་ཚུར་དྲན་གསོས་པར་བྱས་པ་དེ་ཚོ་ལ་སུན་འབྱིན་པའི་གི་སྟོབས་བྱས། དེ་ནས་ཕྱིན་ཆད་བྱེད་ཀྱི་མེད་བསམ་པའི་ཁས་ལེན་དམ་བཅའ་བཞག་པ་དེ་ལ་སོར་ཆུད་པའི་གི་སྟོབས་ཟེར་ནས་ང་རང་ཚོ་སྡིག་པ་བཤགས་པ་བྱེད་པའི་སྐབས་ལ་གཉེན་པོ་སྟོབས་བཞི་ཡང་ཟེར་རེད། གོ་སོང་ང་། རྟེན་གྱི་གི་སྟོབས་དང་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། སོར་ཆུད་པའི་སྟོབས། སུན་འབྱིན་པའི་སྟོབས་ཟེར། ད་འདི་དག་གི་ནང་ལོགས་ནས་ཀྱང་ཚུར་རྡོག་ཧྲིལ་གྱིས་བསྒྲིལ་བ་ཡིན་ན། ཨ་ནི་གཙོ་བོ་སུན་འབྱིན་པའི་སྟོབས་དང་སོར་ཆུད་པའི་སྟོབས་རྣམ་པ་གཉིས་པོ་འདི་ཚང་དགོས་རེད། གཙོ་བོ་ང་རང་ཚོའི་གི་སངས་རྒྱས་བྱང་ཆུབ་སེམས་དཔའ་དེ་དག་རྣམས་སྡིག་པ་བཤགས་པ་བྱེད་པའི་གི་དཔང་པོའི་གི་ཡུལ་དུ་བཞུགས་ཡོད་བསམ་པ་བྱེད་རྒྱུ་འདི་ལ་ཨ་ནི་སོར་ཆུད་པའི་གི་ང་རང་ཚོ་རྟེན་གྱི་གི་སྟོབས་ཟེར་དགོས་རེད་བ། དེ་དག་དཔང་པོའི་གི་ཚུལ་དུ་བསྟེན་ས། དེ་དག་ལ་བརྟེན་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་སོ་སོ་རང་སྟོབས་ཀྱིས་གི་སྡིག་པ་བཤགས་པ་བྱེད་ཐུབ་ཀྱི་མི་འདུག་ཙམ་པ་གི་ཨ་ནི་སྡིག་པ་བཤགས་པ་བྱེད་པ་ལ་རྟེན་དཀོན་མཆོག་གསུམ་པོ་དེ་དག་ལ་བརྟེན་དགོས་པ་ཡིན་ཙང་ཨ་ནི་རྟེན་གྱི་གི་སྟོབས་ཟེར་བར་དེ་དག་ལ་བརྟེན་དགོས་པར་གོ་སོང་ང་། ད་ང་ཚོ་སྨོན་ལམ་རྒྱག་པའི་གི་གནས་སྐབས་སུ་ཡིན་པ་ཡིན་ན་ལས་གི་སོ་སོ་རང་ཉིད་ཀྱི་རང་སྟོབས་ཀྱིས་སྨོན་ལམ་གྲུབ་པ་ལྟ་བུ་བྱང་ཆུབ་སེམས་དཔའ་གི་ས་ཐོབ་པ་ལྟ་བུ་ཡིན་ན་སོ་སོ་རང་ཉིད་ཀྱི་སྨོན་ལམ་ག་རེ་བཏབ་པ་གྲུབ་ཀྱི་རེད། ད་ག་ནང་བཞིན་གྱི་ཚུལ་ཁྲིམས་སྡོམ་པ་རྣམ་པར་དག་པ་ཡིན་ན་དེ་དག་གི་སྨོན་ལམ་ག་རེ་བཏབ་པ་དེ་རང་སྟོབས་ཀྱི་སྒོ་ནས་སྨོན་ལམ་གྲུབ་ཀྱི་ཡོད་རེད། ཡིན་པ་ཡིན་ན་སོ་སོ་ལ་དེ་ལྟ་བུའི་གི་སྟོབས་དང་ནུས་པ་རང་སྟོབས་ཀྱི་སྒོ་ནས་གི་སྨོན་ལམ་གྲུབ་པའི་གི་ནུས་པ་དེ་འདྲ་མེད་པ་ཡིན་ན་ཨ་ནི་ང་ཚོས་གི་དཀོན་མཆོག་གསུམ་པོ་ལ་བརྟེན་བྱས། སངས་རྒྱས་སྐུ་གསུང་བརྙེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས། དགེ་འདུན་མི་བསྐྱོད་བདེན་པའི་བྱིན་རླབས་ཀྱིས་ཟེར་ནས་གི་དེ་རྣམ་པ་གསུམ་གྱི་བྱིན་རླབས་ལ་བརྟེན་ནས་གི་ཨ་ནི་ངས་བསྔོ་བ་སྨོན་ལམ་ག་རེ་བཏབ་པ་དེ་འགྲུབ་པར་ཤོག་ཟེར་ནས་དེའི་སྐབས་སུ་ཡང་སོ་སོའི་གི་བསྔོ་སྨོན་ག་རེ་བྱས་པ་དེ་དང་དེ་དག་དྲན་དགོས་འདུག་ཨང་། བསྔོ་བ་སྨོན་ལམ་གང་དང་གང་བཏབ་པ་ཚོ་དྲན་བྱས་ཨ་ནི་དེ་ལྟ་བུའི་སྒོ་ནས་སྨོན་ལམ་དེ་དག་འགྲུབ་པར་ཤོག་ཟེར་དགོས་རེད་མ་གཏོགས་མ་ཚང་ནས་གི་ཇི་ལྟར་བསྔོ་བ་སྨོན་ལམ་བཏབ་ཚེ་འགྲུབ་པར་ཤོག་ཟེར་ནས་གི་གང་དྲན་འདི་དྲན་མཁན་མེད་ན་ཨ་ནི་དེ་ང་རང་ཚོའི་གི་བསྔོ་བ་སྨོན་ལམ་སྐྱོར་མ་འཇོག་མཁན་མི་འདུག་ཨང་། དེ་ནང་བཞིན་དུ་ད་སྡིག་པ་བཤགས་པ་བྱེད་པའི་སྐབས་ལ་ཡང་དྲན་གསོས་པར་བྱས། སོ་སོའི་རང་སྟོབས་ཀྱིས་བཤགས་པ་བྱེད་མི་ཐུབ་པ་ཡིན་ན། རྟེན་ལ་བརྟེན་པའི་སྒོ་ནས་ཀྱི་བཤགས་པ་བྱེད་དགོས་རེད་ཙམ་པ། ད་ང་རང་ཚོ་སོ་སོའི་སྐྱེ་བོ་ཐ་མལ་པ་ལས་དང་པོ་བ་དེ་དག་རྣམས་ཀྱིས་ཀྱི་སྡིག་པ་བཤགས་པ་བྱེད་པའི་གི་གནས་སྐབས་སུ་སོ་སོའི་གི་རང་སྟོབས་ཀྱིས་བཤགས་མ་ཐུབ་དུས་ཙམ་པ། རྟེན་དཀོན་མཆོག་གསུམ་པོ་ལ་བརྟེན་བྱས་ཀྱི་བཤགས་པ་བྱེད་དགོས་པ་ཡིན་ཙང་། ཨ་ནི་རྟེན་བཅས་ཀྱི་སྟོབས་ཟེར་རྒྱུ་དེ་དགོས་རེད་ཟེར། ད་དེ་ཡིན་དུས་ཙམ་པ་གི་དངོས་སུ་གི་ད་སྡིག་པ་དག་ཡས་ཀྱི་ཆེད་དུ་གི་དགེ་བའི་རྩ་བ་གང་དང་གང་བསགས་པ་ཚང་མ་ཡང་གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་ཡིན་པ་རེད། ཁྱེད་རང་གིས་ཕྱག་འཚལ་ན་ཡང་འདྲ། སྡིག་པ་དག་ཡས་ཆེད་དུ་མཆོད་པ་ཕུལ་ན་ཡང་འདྲ། དགེ་བའི་རྩ་བ་ལ་རྗེས་སུ་ཡི་རང་ན་འདྲ། ཆོས་འཁོར་བསྐོར་བ་བསྐུལ་ན་འདྲ། མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་ཡིན་ན། དེ་ཚང་མ་ཡང་ག་རེ་རེད་ཟེར་དུས་ཙམ་པ། འདི་ཚང་མ་ག་རེ་རེད་ཟེར་དུས་ཙམ་པ་གཙོ་བོ་ང་རང་ཚོ་གི། འདི་ཚང་མ་ད་གཙོ་བོ་འདི་ཆགས་ཡོང་གི་རེད། གཉེན་པོ་ཀུན་ཏུ་སྤྱོད་པའི་གི་སྟོབས་ཟེར་ཆགས་ཡོང་གི་རེད། གོ་སོང་ཨ། ད་དེ་ནས་མར་ཁོ་རང་རེ་རེ་བྱས་ནས་གསུང་དགོས། ད་དེའི་སྐབས་ལ་ག་འདྲ་བྱས་ནས་དྲན་གསོ་དགོས་པར་བྱེད་དགོས་པ་རེད་ཟེར་ན། འདི་ན་གསུངས་འདུག་ཨ། ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱིས། ཐོག་མ་མེད་པའི་དུས་ནས་ད་ལྟའི་བར། སྲོག་གཅོད་མི་སྦྱིན་གླེན་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཟེར་ནས་ཙམ་པ། ད་ང་རང་ཚོའི་གི་སྡིག་པ་བཤགས་པའི་གི་བྱེད་པའི་གི་སྐབས་ལ་ཡང་། རང་གི་ཕ་མས་གི་ཐོག་དྲངས་པའི་སེམས་ཅན་ཀུན་གྱི་གི་སྡིག་པ་ལྷན་ཅིག་ཏུ་གི་བཤགས་དགོས། ད་དེ་ང་རང་ཚོ་གི་སྡིག་པ་བཤགས་པ་བྱེད་པའི་གི་སྐབས་སུ་གི་སོ་སོའི་གི་ཀུན་སློང་གི་འཁྱེར་སྟངས་ཅིག་རེད། འོ་འདུག་ཟེར་དུས་ཙམ་པ་གི་ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱིས་ཟེར་འདུག་ཨ། ཕ་མ་ད་རང་གི་དེ་བའི་སྒོ་ནས་གི་ཚེ་འདི་གི་ཕ་དང་མ་དེ་གཉིས་ཀྱི་ཐོག་དྲངས་ཟེར་དུས་ཙམ་པ་དེ་གཉིས་གཙོ་བོར་བྱས་པའི་གི་བདག་སོགས་འགྲོ་ཀུན་གྱི། བདག་སོགས་སེམས་ཅན་ཀུན་གྱི་ཨ་ནི་ཐོག་མ་མེད་པའི་དུས་ནས་གི་ད་ལྟའི་བར་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་སྐྱེ་བ་ལན་གྲངས་མང་པོ་ཅིག་བླངས་ཡོད་རྒྱུ་རེད། ད་དེ་དང་དེ་གི་གནས་སྐབས་སུ་ཡང་སོ་སོའི་གི་ལུས་ཀྱི་སྒོ་ནས་སྲོག་བཅད་པ་དང་མི་སྦྱིན་པ་ལེན་པ་མི་ཚངས་པར་སྤྱོད་པ་འདི་ལྟ་བུའི་སྡིག་པ་མང་པོ་བསགས་ཡོད་རྒྱུ། དེ་ཡིན་དུས་ཙམ་པ་གི་འདི་ལྟ་བུའི་གི་ལུས་ཀྱི་མི་དགེ་གསུམ་པོ་དེ་མཐོལ་ལོ་བཤགས་ཟེར། ད་སྲོག་བཅད་པ་ཟེར་དང་སེམས་ཅན་ཕ་རོལ་པོ་དེ་ཉིད་ཀྱི་སྲོག་གི་སྐད་ཅིག་གཉིས་པའི་གི་རྒྱུན་གནས་པར་མི་བྱེད་པ། མདོར་ན་འདི་ལྟ་བུའི་སྒོ་ནས་གི་འཚོ་བར་གནས་པར་མི་བྱེད་པ་འདི་བྱས་པ་དེ་ལ་སྲོག་བཅད་པ་ཟེར་རེད་པ། ད་འདི་ཁྱེད་རང་གི་དཔེར་ན་ཉི་མ་གཅིག་ནས་གི་འཆི་ངེས་ཅན་གྱི་མཚོན་ལྟ་བུ་བསྣུན་པ་ཡིན་ན་འདྲ། ཉི་མ་བདུན་ཙམ་ནས་གི་འཆི་ངེས་པའི་གི་མཚོན་ལྟ་བུ་བསྣུན་བཞག་པ་ཡིན་ན་འདི་ཚང་མ་ཡང་སྲོག་བཅད་པར་ཟེར་འགྲོ་གི་རེད། ད་མི་སྦྱིན་པ་བླངས་པ་ཟེར་དུས་ཙམ་པ་གི་གཞན་དག་གི་རྒྱུ་རྫས་ལོངས་སྤྱོད་ཁྱེད་རང་ལ་ཚུར་མ་སྟེར་བ་ཡིན་པ་ཡིན་ན་ར། ཁྱེད་རང་ནས་གི་དེ་ནི་འཇབ་བུས་གི་བརྐུས་པ་ཡིན་ན་འདྲ། མདུན་དུ་མངོན་སུམ་དུ་གི་བརྐུས་པ་ཡིན་ན་ཡང་འདྲ། ཨ་ནི་ང་རང་ཚོ་གི་ས་འོག་ནས་མར་སྦས་པ་ཡིན་པ་ཡིན་ན་ཡང་འདྲ། ཨ་ནི་འདི་འདྲའི་བྱས་ནས་གི་གཞན་དག་ལ་བཅོལ་བྱས་གི་བརྐུས་པ་ཡིན་ན་འདྲ། ད་བརྐུས་པའི་གི་རྣམ་གྲངས་མང་པོ་ཡོད་རེད། གང་ལྟར་ན་ཡང་ཁྱེད་རང་ལ་དེ་ལྟ་བུའི་སྒོ་ནས་གཞན་དག་ཕ་རོལ་པོའི་གི་རྒྱུ་རྫས་ལོངས་སྤྱོད་དེ་ཁྱེད་རང་ལ་མ་དབང་བཞིན་དུ་གི་ཁྱེད་རང་གིས་ཁྱེར་བསྡད་པ་དེ་ལ་ཡང་མི་སྦྱིན་པ་བླངས་པ་ཟེར། ད་དེའི་སྐབས་ལ་ཡང་བརྐུས་པ་ལ་ཡང་རྐུ་སེམས་སོ། དེ་བས་དེ་དང་བྲལ་ལ་ཉེས་པ་མེད་ཟེར་ནས། སྡོམ་པ་ཡོད་མཁན་གཅིག་གི་ངོས་ནས་བསམ་བློ་གཏོང་གི་ཡིན་ན་བརྐུས་པའི་གི་ཚེ་དེ་རྐུ་སེམས་ཚང་མ་ཚང་ལ་བརྩི་གི་རེད། གོ་སོང་ཨ། ཡིན་ནའང་ད་རྐུ་སེམས་མ་ཚང་བ་ཡིན་ན་སོ་སོ་ལ་ཐོབ་རྒྱུ་བསམ་པ་ཡིན་པ་ཡིན་ན་ལས་ཀྱི་དེ་ཡང་བརྐུས་པའི་གི་གྲངས་ཅིག་ལ་འགྲོ་འགྲོ་གི་རེད། གང་ལྟར་ན་ཡང་མི་སྦྱིན་པ་བླངས་པ་ཟེར་ནས་གཞན་དག་གིས་ཁྱེད་རང་ལ་མི་སྦྱིན་པ་མ་སྟེར་བཞིན་དུ་བླངས་བསྡད་པ་དེ་ལ་མི་སྦྱིན་པ་བླངས་པ་རྐུན་མ་ཟེར། ད་དེ་ནས་ཀྱི་མི་ཚངས་པར་སྤྱོད་པ་ཟེར་རྒྱུ་འདི་ང་རང་ཚོ་གི་ཧ་གོ་རེད། ད་དེ་དང་འབྲེལ་བ་ཅིག་གི་ཐོག་ནས་དེ་དུས་འདོད་པས་ལོག་པར་གཡེམ་པ་དེ་གོ་དགོས་པ་རེད། ཁྱིམ་པ་རྣམས་ཀྱི་འདོད་པས་ལོག་པར་གཡེམ་པ་ཟེར་རྒྱུ་འདི་ཨ་ནི་རང་གི་བཟའ་ཟླ་མ་ཡིན་པའི་གི་གཞན་གྱི་གི་བཟའ་ཟླ་དང་ལྷན་ཅིག་ཏུ་འདུག་པ་དེ་བས་འདི་དེ་བས་ཀྱི་འདོད་པས་ལོག་པར་གཡེམ་པ་དེ་ཚོ་རེད་བ། དེ་འདྲའི་སྒོ་ནས་ཀྱི་ལུས་ཀྱི་མི་དགེ་བ་གསུམ་པོ་དེ་ལ་ལུས་ཀྱི་སྲོག་གཅོད་པ་དང་མི་སྦྱིན་པ་བླངས་པ་མི་ཚངས་པར་སྤྱོད་པ་རྣམ་པ་གསུམ་པོ་དེ་ལ་ཡང་ལུས་ཀྱི་མི་དགེ་བ་རྣམ་པ་གསུམ་ཟེར། ད་དེ་ཡང་གཙོ་བོ་ལུས་ཀྱི་སྒོ་ནས་ཀྱི་འཇུག་འགྲོ་གི་ཡོད་རེད། གཙོ་བོ་དེ་ང་རང་ཚོ་གི་དེ་བསམ་ནས་ངག་ནས་སྲོག་གཅོད་པ་དང་མི་སྦྱིན་པ་བླངས་མི་ཚངས་པར་སྤྱོད་པ་དེ་བརྗོད་པ་ཡིན་ན་ཡང་དངོས་གཞི་དེ་རྫོགས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་གྱི་སེམས་ནས་ཀྱི་སྲོག་གཅོད་འདོད་ཀྱི་བསམ་པ་སྐྱེས་པ་དང་མི་སྦྱིན་པ་ལེན་འདོད་ཀྱི་བསམ་པ་སྐྱེས་པ་དང་མི་ཚངས་པར་སྤྱོད་འདོད་ཀྱི་བསམ་པ་སྐྱེས་པ་ཡིན་ན་ཡང་ཨ་ནི་ང་རང་ཚོ་གི་ལས་དེ་ཕར་རྦད་དེ་རྫོགས་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་གཙོ་བོ་དེ་ལ་ལུས་ཀྱི་མི་དགེ་བ་གསུམ་ཟེར་དགོས་པའི་གི་རྒྱུ་མཚན་དེ་གཙོ་བོ་དེ་ཉིད་ལུས་ཀྱི་ཕར་ནས་ཀྱི་ཕར་འཇུག་འགྲོ་བ་ཡིན་ན་ཨ་ནི་ཉེས་པ་དེ་གི་དངོས་གཞི་ཚང་མ་རྫོགས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ལུས་ཀྱི་མི་དགེ་བ་ཟེར་ར་རེད་དེ། ཡིན་ན་ཡང་སྲོག་གཅོད་པ་དང་མི་སྦྱིན་པ་བླངས་མི་ཚངས་པར་སྤྱོད་པ་དེ་ཚོའི་གི་གནས་སྐབས་སུ་ངག་དང་ཡིད་ཀྱི་མི་དགེ་བ་མེད་པ་རེད་པས་ཟེར་ན་མ་རེད། དེའི་སྟེང་སུ་ངག་དང་ཡིད་ཀྱི་མི་དགེ་བ་ཡོད་ཡས་ཡོད་པ་རེད། ཡིན་ན་ཡང་དེ་དག་རྣམས་གཙོ་བོ་ལུས་ཀྱི་སྒོ་ནས་ཀྱི་ཨ་ནི་ང་རང་ཚོ་གི་འཇུག་པ་ཡིན་ན་ཉེས་པ་དེ་རྫོགས་མ་རྫོགས་བཞག་དགོས་པ་ཡིན་ཙང་ལུས་ཀྱི་མི་དགེ་བ་ཟེར་ཡོང་དགོས། དེ་ནི་བསམ་པ་གཙོ་ཆེར་ལུས་ཀྱི་སྒོ་ནས་འཇུག་གི་ཡོད་ཙང་ལུས་ཀྱི་མི་དགེ་བ་གསུམ་པོ་མཐོལ་ལོ་བཤགས། ད་འདི་ག་ནས་ཀྱི་མཐོལ་ལོ་བཤགས་ཟེར་དང་མཐོལ་ལོ་བཤགས་ཟེར་མཐོལ་ལོ་ཟེར་ཙམ་པ་ད་སོ་སོའི་གི་སྔར་བསགས་པའི་གི་མི་སྦྱིན་པ་ལེན་པ་མི་ཚངས་པར་སྤྱོད་པ་དེ་ཚོ་ཡང་རྒྱལ་བ་སྲས་དང་བཅས་པ་རྣམས་ཀྱི་གི་མདུན་དུ་གི་ཡར་ཞུ་གི་ཡིན་ཟེར་ནས་གི་སྦ་གསང་བྱེད་ཀྱི་མེད་ཟེར། བཤགས་ཟེར་ཙམ་པ་རྗེས་མ་ནས་བྱེད་ཀྱི་མེད་ཟེར་ཁས་ལེན་དམ་བཅའ་ཞུ་བར་གོ་སོང་། དེའི་སྒོ་ནས་མཐོལ་ལོ་ཟེར་དེ་གི་གཙོ་བོ་ག་རེ་བྱས་པ་རེད། སོ་སོའི་གི་ད་འགྱོད་པ་སྐྱེས་བྱས་གི་ཡར་ཞུས་བསྡད་རྒྱུ་དེ་ལ་ག་རེ་ཚང་དགོས་འདུག་ཟེར། ང་རང་ཚོའི་གི་གཙོ་བོ་དེ་སུན་འབྱིན་པའི་གི་སྟོབས་དེ་ཡོང་གི་འདུག་ཨང་། དེ་ནས་ངས་བཤགས་ཟེར་དེ་གི་སོར་ཆུད་པའི་གི་སྟོབས། རྗེས་མ་ནས་ཅིག་བྱེད་ཀྱི་མེད་ཟེར་གོ་བདེ་བོ་བྱས་ནས་གོ་སོང་ཨ། ང་རང་ཚོ་མཐོལ་བཤགས་འབུལ་གི་ཡིན། མཐོལ་བཤགས་འབུལ་གི་ཡིན་ཟེར་ཟེར་གི་རེད། དེ་ནི་མཐོལ་བཤགས་ཟེར་ན་ག་རེ་ཟེར་ཟེར་ན། མཐོལ་ཟེར་ན་ཁྱེད་རང་གི་སྡིག་པ་ག་རེ་བསགས་ཡོད་པ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ལ་སྦ་གསང་བྱས་ན་ཡང་བྱེད་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙམ་པ་སོ་སོའི་གི་བསམ་བློའི་སྟེང་ནས་གི་ཡར་ཞུ་དགོས་པ་རེད། བསམ་བློ་ནས་གི་བློ་ཡུལ་དུ་བླངས་བྱས་གི་སྡིག་པ་འདི་དང་དེ་འདྲ་བསགས་པ་ཡིན་ཟེར་ནས་བསམ་བློའི་ཡུལ་དུ་གི་དྲན་གསོས་པ་བྱས་ནས་ཨ་ནི་མཐོལ་བ་དང་། ད་ག་ནང་བཞིན་གྱི་བཤགས་པ་ཟེར་ནས་ཕྱིན་ཆད་ནས་གི་བྱེད་ཀྱི་མེད་ཟེར་གི་སྡོམ་སེམས་འོ་འདུག་ཟེར་རེད། དེ་རྣམ་པ་གཉིས་པོ་དེ་ལ་མཐོལ་ལོ་བཤགས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་པ། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས་གསུངས་འདུག་ད་འདིའི་སྐབས་སུ་ང་རང་ཚོ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་གསུངས་ཡོད་རེད། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཡོང་དུས་ཙམ་པ་གི། རྫུན་ཟེར་དེ་ད་དྲང་པོ་མིན་པ། སྐད་ཆ་དྲང་པོ་མིན་པ་བཤད་བསྡད་རྒྱུ་དེ་ཚང་མ་རྫུན་འགྲོ་བ། ཡང་སྤྱིར་བཏང་ང་རང་ཚོ་དགེ་བསྙེན་སྡོམ་པའི་གི་བསྲུང་བྱའི་ཡན་ལག་ཏུ་གྱུར་པ་དེ་མི་ཆོས་བླ་མའི་རྫུན་ཟེར་ནས་གི་རྫུན་ཆེན་པོ་དེ་ཚོ་རེད་འདུག་ང་། འདི་ལྟ་བུའི་གི་རྫུན་དང་། དེ་ནས་ག་རེ་རེད་ཟེར་དུས་ཙམ་པ་གི་ད་ཕྲ་མ་ཟེར་ནས་ཙམ་པ་ད་ཕན་ཚུན་གྱི་བར་ལ་དཀྲུག་ཤིང་དང་། ང་རང་ཚོའི་གི་གཞན་མི་མཐུན་པར་བྱེད་པའི་གི་ཚིག་དེ་ཚོ་ལ་ཕྲ་མ་ཟེར་གི་རེད། གོ་སོང་། ངག་སྒོ་ནས་མར་སྨྲས་བཞག་པའི་གི་ཚིག་དེ་ཚོ་ལ་ཕྲ་མ་ཟེར། ད་ནང་བཞིན་གི་ཚིག་རྩུབ་ཟེར་ནས་ཙམ་པ་ད་ཕ་རོལ་པོའི་གི་སེམས་ལ་བློང་བློང་པོ་རུ་ཞེ་ལ་འདེབས་པའི་གི་ཚིག་ཞེ་ལ་རྩུབ་པོར་འདེབས་པའི་གི་ཚིག་དེ་ལ་ཚིག་རྩུབ་ཟེར། ད་ནང་བཞིན་གི་ངག་འཁྱལ་བ་ཟེར་ནས་ཙམ་པ་ད་ང་རང་ཚོའི་གི་དོན་མེད་པའི་གི་སྐད་ཅོར་དེ་ལ་ངག་འཁྱལ་རེད། མདོར་ན་ཆོས་དང་མ་འབྲེལ་བའི་གི་གཏམ་ཚང་མ་ཡང་ངག་འཁྱལ་གྱི་གྲས་ལ་འགྲོ་གི་ཡོད་རེད། ངག་འཁྱལ་བ་ཟེར་ན་ངག་འཁྱམ་པོ་ཟེར་གི་རེད། དོན་མེད་པའི་གི་གཏམ་རྣམ་པ་སྣ་ཚོགས་པ་བཤད་བསྡད་རྒྱུ་དེ་ལ་ལུང་པའི་གི་ཕུ་མདོ་ལུང་ཤུར་གྱི་སྐད་ཆ་ཟེར་ཅིག་དང་། ཨ་ནི་ཁྱིམ་མཚེས་གཡས་གཡོན་དང་། དེ་ནི་ང་རང་ཚོ་གི་དེ་ལྟ་བུའི་གི་རྒྱུ་ནོར་དཔལ་འབྱོར་གྱི་གཏམ་གྱི་ཟེར་ར་དེ་ཚོ་དོན་མེད་ཀྱི་སྒོ་ནས་བཤད་བསྡད་པ་ཚང་མ་ཡང་ངག་འཁྱལ་རེད། དེ་ལྟ་བུའི་ངག་འཁྱལ། དེ་འདྲའི་སྒོ་ནས་གི་ད་དེ་ཡང་གཙོ་བོ་ཉེས་པ་དེ་གང་གི་སྒོ་ནས་འབྱུང་གི་རེད་ཟེར་སོང་ན། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཚོ་བཤད་པའི་གི་སྐབས་ལ་ཡིད་ཀྱི་སྒོ་ནས་བརྣག་སེམས་གནོད་སེམས་ལོག་པར་ལྟ་བ་དེ་འདྲའི་ཡོང་ན་ཡང་ཡིད་ཀྱི་མི་དགེ་བ་ཡོད་རེད། ད་ནང་བཞིན་གྱི་ལུས་ངག་གི་གཡོ་འགུལ་དེ་ཚོ་ཚང་མ་ཡང་ལུས་ཀྱི་གི་མི་དགེ་བ་རེད། ཡིན་ན་ཡང་ད་དེ་གི་ནང་གཙོ་བོ་དེ་ལྟ་བུའི་སྒོ་ནས་གི་ངག་གི་མི་དགེ་བ་ཟེར་ཏེ་དེ་དག་མ་ངག་ནས་མར་སྨྲས་བྱས་གི་དེའི་གི་རྐྱེན་གཙོ་བོ་བྱས་ནས་གི་ཨ་ནི་ཉེས་པ་དེ་འབྱུང་གི་ཡོད་པ་ཡིན་ཙང་དེ་ལ་ཡང་ངག་གི་མི་དགེ་བ་ཟེར། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས་ཟེར། བཞི། རྫུན་དང་གཅིག་ཕྲ་མ་དང་གཉིས། ཚིག་རྩུབ་ཀྱི་གསུམ། ངག་འཁྱལ་གྱི་བཞི་དང་བཅས་པའི་བཞི་པོ་དེ་མཐོལ་ལོ་བཤགས། བརྣག་སེམས་གནོད་སེམས་ལོག་པར་ལྟ་བ་ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་གསུངས་འདུག་ད་དེ་གི་སོ་སོའི་གི་ད་གཙོ་བོ་ང་རང་ཚོའི་གི་ཡིད་ཀྱི་མི་དགེ་བ་གསུམ་རེད། ཡིད་ཀྱི་མི་དགེ་བ་ཟེར་དེ་ད་ང་རང་ཚོའི་གི་ངག་དང་ལུས་ནས་གི་ག་གེ་མ་བྱས་ནས་ལས་ཨ་ནི་ཡིད་ལ་བསམ་བློ་དེ་འཁོར་ཙམ་ཉིད་ནས་གི་མི་དགེ་བ་འགྲོ་ཡ་ཡིན་ཙང་ད་ཡིད་ཀྱི་མི་དགེ་བ་ཟེར་ཡོང་གི་རེད། གོ་སོང་ཨ། འདུག་ཟེར་རེད། དེ་ཡིན་ནི་ཙམ་མ་ད་དེ་ལ་ཡ་ཆེ་ལོང་ཙམ་ཅིག་ཕར་ཕྱེ་བཞག་པ་ཡིན་ན་བརྣག་སེམས་གནོད་སེམས་ལོག་པར་ལྟ་བ། བརྣབ་སེམས་ཟེར་ནི་ཙམ་པ་ད་གཞན་དག་གི་རྒྱུ་རྫས་ལོངས་སྤྱོད་ལ་འདོད་རྔམ་ཆེན་པོ་བྱས་བསྡད་པ་དེ་ལ་བརྣབ་སེམས་ཟེར་གི་རེད། བརྣབ་པའི་གི་སེམས། བརྣབ་པའི་སེམས། བརྣབ་སེམས་དང་གནག་སེམས་ལ་ཁྱད་པར་ཏིག་ཙམ་ཡོད་རེད། གོ་སོང་ང་། ཁོ་གནག་སེམས་ཟེར་རྒྱུ་དེ་ཁོ་ཞེ་སྡང་གི་ཆ་ཤས་ཅིག་རེད། ཡིན་ན་ཡང་བརྣབ་པའི་བསམ་པ་ཟེར་འདོད་ཆགས་ཀྱི་ཆ་ཤས་ཅིག་རེད། དེ་ནི་ཙམ་པ་བརྣབ་སེམས་ཟེར་དུས་ང་། བརྣབ་པའི་སེམས་པ་ཟེར་ན་ད་ང་རང་ཚོ་གི་རྒྱུ་རྫས་ལོངས་སྤྱོད་རང་ལ་མ་དབང་བཞིན་དུ་གཞན་དག་གི་རྒྱུ་རྫས་ལོངས་སྤྱོད་ལ་འདོད་རྔམ་ཆེན་པོ་བྱས་ན་ང་རང་ཚོ་ནམ་རྒྱུན་འདོད་པ་ཆེན་པོ་ཟེར་བརྗོད་པ། འོ་འདི་ལྟ་བུའི་གི་ཕ་རོལ་པོའི་གི་རྒྱུ་རྫས་ལོངས་སྤྱོད་བཟང་བ་དང་ཡག་པ་ཅིག་མཐོང་བ་ཡིན་ན་འདི་སོ་སོ་ལ་བྱུང་རོགས་བྱས་ན་བསམ་པའི་གི་བསམ་པ་ལྟ་བུའི་གི་ད་བརྣབ་སེམས་དེ་ལ་བརྣབ་པའི་སེམས་པ་ཟེར་གི་རེད། འདི་བརྣབ་སེམས། ད་ནང་བཞིན་གྱི་གནོད་སེམས་ཟེར་དེ་ད་དེ་ཞེ་སྡང་གི་ཆ་ཤས་རེད། གནོད་སེམས་ཟེར་དེ་གཙོ་བོ་གཞན་དག་ལ་ཞེ་ནས་ཀྱི་སྡང་བའི་ཞེ་སྡང་། འོ། དེ་འདྲ་བའི་སྒོ་ནས་ད་དེ་གཙོ་བོ་ཞེ་སྡང་གི་ཆ་ཤས་རེད་འདུག་ཨ། གཞན་དག་ལ་གནོད་པའི་གི་བསམ་པ། ཞེ་ནས་ཀྱི་གནོད་རྒྱག་འདོད་ཀྱི་བསམ་པ་དེ་ལ་ཡང་གནོད་སེམས་ཟེར། ད་དེ་ལྟ་བུ་ནི་ང་རང་ཚོ་གི་ཁྱེད་རང་གི་བསམ་བློ་དེ་བྱུང་བྱས་ཀྱི་ལུས་དང་ངག་གི་ག་གེ་མ་བྱས་པ་ཡིན་ནའི་ལས་ཀྱི་བསམ་བློ་དེ་འཁོར་ཙམ་ཉིད་ནས་ལ་མི་དགེ་བ་ཆགས་ཚར་རེད། བརྣབ་སེམས་ཟེར་རྒྱུ་དེའང་བསམ་བློ་འདི་སྐྱེ་ཙམ་ཉིད་ནས་ཀྱི་མི་དགེ་བ་ཆགས་ཚར་ར་རེད། ལུས་དང་ངག་གི་ག་གེ་བྱེད་དགོས་ཡོད་མ་རེད། ད་ནང་བཞིན་གྱི་གནོད་སེམས་རེད། དེ་ནང་བཞིན་དུ་ལོག་པར་ལྟ་བ་རེད། ལོག་པར་ལྟ་བ་ཟེར་རྒྱུ་དེ་གཙོ་བོ་ང་རང་ཚོ་ག་རེ་ལོག་པར་ལྟ་བ་རེད་ཟེར་ན། ང་རང་ཚོའི་གི་གཙོ་བོ་འདི་ག་གི་ལོག་པར་ལྟ་བ་དེ་འཇིག་རྟེན་ཡང་དག་གི་ལྟ་བ་མེད་པའི་སྒོ་ནས་དེ་ལས་ལོག་པར་ལྟ་བ། གཙོ་བོ་དེ་ལྟ་བུའི་སྒོ་ནས་ཀྱི་དགེ་བ་བཅུ་པོ་དེ་ལ་ཡང་ལོག་པར་ལྟ་བསྡད་རྒྱུ་གཅིག་དང་། ཨ་ནི་སྐྱེ་བ་སྔ་ཕྱི་དང་ཚེ་སྔ་ཕྱི་ལས་རྒྱུ་འབྲས་དེ་ཚོ་ལ་ཡང་དེ་ནི་ལོག་པར་ལྟ་བསྡད་རྒྱུ་དེ་ཚོ་ལ་ལོག་པར་ལྟ་བ་ཟེར། ལྟ་བ་ཕྱིན་ཅི་ལོག་ཏུ་ལྟ་བ། གོ་སོང་ང་། ང་རང་ཚོ་ལ་དེའི་གི་གཉེན་པོ་ལ་ག་རེ་དགོས་པ་རེད་ཟེར་སོང་ན། ཡང་དག་པའི་ལྟ་བ་ཟེར་ནས་ལས་རྒྱུ་འབྲས་ལ་ཡིད་ཆེས་པའི་གི་ལྟ་བ། སྐྱེ་བ་སྔ་ཕྱི་ལ་ཡིད་ཆེས་པའི་གི་ལྟ་བ། ཡེ་ཤེས་ཀྱི་ལྟ་བ་དེ་ཚོ་དགོས་ཡོད་རེད། ད་ཡིན་ན་ཡང་འདི་ལ་ཡང་ད་དེ་ཚོ་མེད་པ་བྱས་བྱས་ཀྱི་ལོག་པར་ལྟ་བ་གསུངས་འདུག་ཨ། ལོག་པར་ལྟ་བ་སྟེ། དེ་འདྲའི་གི་ལྟ་བ་རྣམ་པ་གསུམ་པོ་འདི་ག་རེ་རེད་ཟེར་དུས་ཙམ་པ་གི་གཙོ་བོ་ཡིད་ཀྱི་གི་མི་དགེ་བ་རེད། ཡིན་དུས་ཙམ་པ་ད་སོ་སོའི་གི་ཡིད་ཀྱི་མི་དགེ་བ་དེ་ཚོ་ད་ལྟ་བསགས་པ་དྲན་གསོས་པ་ཡིན་ན་ཡང་འདྲ། སྔར་དྲན་མ་གསོས་པའི་སྒོ་ནས་ཀྱི་བསགས་པ་མང་པོ་ཡོད་རེད། དེ་ཡོད་དུས་ཙམ་པ་ད་འདི་ཡང་ཚང་མ་ང་རང་ཚོ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་ལ་ཐུག་གི་བར་དུ་ཟེར་དུས་ང་། འདི་ཡང་རང་གཅིག་པོ་ཙམ་མ་ཡིན་པའི་སྒོ་ནས་རང་གི་ཕ་མེས་ཀྱི་ཐོག་དྲངས་པའི་འགྲོ་བ་རིགས་དྲུག་སེམས་ཅན་ཀུན་གྱི་གི་ཨ་ནི་འཁོར་བ་ཐོག་མ་མེད་པ་ད་ལྟར་ཐུག་གི་བར་དུ་གི་ལུས་ཀྱི་སྒོ་ནས་ཀྱི་སྲོག་གཅོད་མི་སྦྱིན་ལེན་ལ་མི་ཚངས་སྤྱོད། ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ཡིད་ཀྱི་སྒོ་ནས་བརྣག་སེམས་གནོད་སེམས་ལོག་པར་ལྟ་བ་དེ། འདི་ལ་ཡང་ང་རང་ཚོ་གི་མི་དགེ་བ་བཅུ་ཟེར་ནས་གོ་སོང་། མི་དགེ་བ་བཅུ་ཟེར་ཞིང་། ད་འདི་ལ་མི་དགེ་བ་བཅུ་ཡང་ཟེར་རེད། མི་དགེ་བ་བཅུ་པོ་འདི་དག་ཚང་མ་མཐོལ་ལོ་བཤགས་ཟེར་ན། གཙོ་བོ་མི་དགེ་བ་བཅུ་པོ་སྤངས་པ་ཡིན་པ་ཡིན་ཟེར་ན་ང་རང་ཚོ་གི་དགེ་བ་བཅུ་པོ་རེད། ད་དེ་ལས་ཀྱང་དགེ་བཅུ་ཁྱད་པར་ཅན་ཡིན་ཟེར་ན་མི་དགེ་བ་བཅུ་པོ་དེ་སྤངས་པའི་དེ་ཉིད་ཀྱི་སྟེང་དུ་གི་དཔེར་ན་སྲོག་གཅོད་པ་སྤངས་བྱས་ཀྱི་ཨ་ནི་གཞན་དག་གི་སྲོག་སྐྱབས་ཡས་དང་། མི་སྦྱིན་པ་ལེན་པ་སྤངས་ནས་ཀྱི་དེའི་སྟེང་དུ་གི་སྦྱིན་པ་བཏང་ཡས། མི་ཚངས་པ་སྤྱོད་པ་དེ་སྤངས་པ་གཅིག་གི་ཐོག་ནས་ཀྱི་ཨ་ནི་ང་རང་ཚོའི་གི་ཚུལ་ཁྲིམས་སྲུང་དགོས་ཡས་དང་། ད་ག་ནང་བཞིན་གྱི་རྫུན་སྤངས་ནས་ཀྱི་དྲང་པོ་སྨྲ་དགོས་ཡས་ཅིག་དང་། ཕྲ་མ་སྤངས་པའི་སྒོ་ནས་ཀྱི་ཕན་ཚུན་འཁོན་པ་འདུམ་ཡས་བདེ་བོ་ཅིག་དང་། ཨ་ནི་ཚིག་རྩུབ་པོ་དེ་ཉིད་སྤངས་པའི་གི་ཐོག་ནས་ཀྱི་གཞན་དག་ལ་སྙིང་རྗེ་དང་བྱམས་པའི་གི་ཚིག་སྨྲ་རྒྱུ་དང་། ངག་འཁྱལ་བ་སྤངས་པའི་སྒོ་ནས་ཀྱི་དོན་དང་ལྡན་པའི་གི་གཏམ་བརྗོད་རྒྱུ་བདེ་བོ། འོ་དེ་ཚོ་དང་། ད་ག་ནང་བཞིན་གྱི་བརྣབ་སེམས་དེ་སྤངས་པའི་སྒོ་ནས་ཀྱི་སོ་སོའི་གི་འདོད་པ་ཆུང་བ་ལ་གནས་རྒྱུ། གཞན་དག་ལ་གནོད་སེམས་དེ་སྤངས་པ་གཅིག་གི་ཐོག་ནས་ཀྱི་སྙིང་རྗེ་དང་བྱམས་པ་སྒོམ་ཡས། ལོག་པར་ལྟ་བ་དེ་སྤངས་པ་གཅིག་གི་ཐོག་ནས་ཀྱི་གཙོ་བོ་དེ་ལྟ་བུའི་སྒོ་ནས་ཀྱི་བདག་མེད་པའི་གི་དོན་དང་སྟོང་པ་ཉིད་ཀྱི་དོན་དག་དེ་ཚོ་ཡིད་ལ་བྱེད་རྒྱུ་དེ་ཚོ་ཡིན་སོང་ན་དགེ་བཅུ་ཁྱད་པར་ཅན་ཟེར་གྱི་རེད། དགེ་བཅུ་ཁྱད་པར་ཅན་ཟེར། སྤྱིར་བཏང་གི་མི་དགེ་བ་བཅུ་པོ་དེ་སྤངས་ཙམ་གཅིག་ལ་དགེ་བ་བཅུ་ཟེར་གྱི་རེད། དེའི་སྟེང་དུ་གི་ད་སྤངས་པའི་གི་སྟེང་ནས་ཀྱི་ད་དགེ་བ་བཅུ་པོ་གཞན་པ་ལ་ཚུར་འགྲུབ་ཡོང་བ་ཡིན་ན་དེ་ལ་དགེ་བཅུ་ཁྱད་པར་ཅན་ཟེར། གོ་སོང་། ད་ང་རང་ཚོ་གི་ཐེག་པ་ཆེན་པོ་ཅིག་གི་ཆོས་ཉན་མཁན་ཡིན་དང་ཉམས་སུ་ལེན་མཁན་ཡིན་སྒྲུབ་མཁན་ཡིན་ཟེར་མཁན་ཅིག་ཡོད་ན་ག་རེ་དགོས་རེད་ཟེར་ན། མི་དགེ་བ་བཅུ་པོ་སྤངས་པ་ཙམ་མ་ཡིན་པར་དེའི་རྗེས་དུ་དགེ་བཅུ་ཁྱད་པར་ཅན་ཅིག་དགོས་ཀྱི་ཡོད་རེད། གོ་སོང་ང་། དགེ་བ་བཅུ་ཁྱད་པར་ཅན་སྒྲུབ་དགོས་ཡ་ཅིག་ཆགས་ཡོང་གི་ཡོད་རེད། འོ་འདུག་བྱས་བྱས་ཀྱི་མི་དགེ་བ་རྣམ་པ་བཅུ་ཟེར། ད་སྤྱིར་བཏང་ང་རང་ཚོའི་གི་མི་དགེ་བ་རྣམ་པ་བཅུ་པོ་དེ་ཚང་མས་ཀྱི་ངེས་ཡོང་དགོས་རེད། ང་རང་ཚོའི་གི་སྡིག་པ་ག་རེ་བསགས་པ་ཡིན་ན་རགས་རིམ་ཙམ་ཅིག་ཕར་རགས་པ་ཙམ་ཅིག་ཕྱེ་བཞག་པ་ཡིན་ན་ད་མི་དགེ་བ་བཅུ་པོ་དེའི་ནང་ལ་ཚུར་འདུ་ཡོང་དགོས་རེད། མི་དགེ་བ་བཅུ་པོ་དེ་ལ་འདུ་ཡོང་ཙམ་པ་དེ་ཙམ་ཅིག་ཤེས་པར་བྱས་བྱས་ཀྱི་སྡིག་པ་བཤགས་པ་བྱེད་པའི་སྐབས་སུ་དེ་ཚོ་དྲན་དགོས་པ་རེད། ད་གོ་སོང་། ད་ང་རང་ཚོའི་གི་སྡིག་པ་བཤགས་པ་བྱེད་དགོས་པ་རེད་ཟེར་ན་ག་རེ་ཡོད་རེད་ཟེར་ན། གཙོ་བོ་ང་ཚོ་ལ་སྡིག་པ་བསགས་པའི་གི་སྐབས་སུ་གི་བསགས་ཡས་དེ་ཡང་ང་ཚོ་ལུས་ཀྱིས་བསགས་པ་ངག་གིས་བསགས་པ་ཡིད་ཀྱིས་བསགས་པའི་གི་སྒོ་གསུམ་གྱི་མ་གཏོགས་གཞན་དག་གི་བསགས་སྟངས་ཅིག་མི་འདུག་མི་འདུག་ཙམ་པ་སྒོ་གསུམ་པོ་དེའི་ནང་ནས་ཀྱི་ལུས་ཀྱི་སྒོ་ནས་ཀྱི་བསགས་པ་དེ་ལ་མི་སྦྱིན་པ་ལེན་པ་མི་གཙང་བ་སྤྱོད་པ་འདོད་པས་ལོག་པར་གཡེམ་པ་རྣམ་པ་གསུམ་རེད་ཤག་ཨ་ནི་ངག་གི་སྒོ་ནས་ཀྱི་བསགས་པ་དེ་ལ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བྱེད་ཟེར་གྱི་བཞི་རེད་ཤག་ད་ག་ནང་བཞིན་ཡིད་ཀྱི་སྒོ་ནས་བསགས་པ་དེ་ལ་བརྣབ་སེམས་གནོད་སེམས་ལོག་པར་ལྟ་བ་ཟེར་ནས་སྒོ་གསུམ་པོ་དེ་ནས་རེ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 ་ལས་ཀྱི་ཨ་ནི་སྡིག་པ་མི་འདྲ་བ་དེ་དག་ཡོད་པའི་ནང་ནས་ཚུར་བསྡོམས་པ་ཡིན་པ་ཡིན་ན་མི་དགེ་བ་བཅུ་ཟེར། གོ་སོང་། མི་དགེ་བ་བཅུ། མི་དགེ་བ་ཟེར་ཏེ་ད་གཙོ་བོ་ང་རང་ཚོ་གི་སྡིག་པ་མི་དགེ་བ་ཟེར་གི་རེད་པ། སྡིག་པ་ཟེར་དགོས་པའི་རྒྱུ་མཚན་དེ་ང་རང་ཚོ་གི་ཕར་སྒྲ་བཤད་ལྟ་བུ་ཞིག་བརྒྱབ་བཞག་པ་ན་ཁོ་ལྕི་པོ་ཡིན་པའི་གི་དོན་དག་རེད། ལྕི་པོ་ཡོད་པའི་གི་ཕྱིར་ན་སྡིག་པ་ཟེར། ད་དེ་ཡང་ག་རེ་ལྕི་པོ་ཡོད་པའི་གི་དེ་ག་རེ་ལྕི་པོ་རེད་ཟེར་སོང་ན། དེ་ལ་བརྟེན་པའི་སྒོ་ནས་གི་རྣམ་སྨིན་ལྕི་པོ་མྱོང་དགོས་པ་ཡིན་ཙང་། ཨ་ནི་ང་རང་ཚོ་གི་རྣམ་སྨིན་དྲག་པོ་དང་ལྕི་པོ་མྱོང་དགོས་པ་ཡིན་ཙང་སྡིག་པ་ལྕི་བ་ཟེར་ཡོང་གི་རེད། ད་མི་དགེ་བ་ཟེར་དུས་ཁོ་སྐྱོན་གྱི་རང་བཞིན་ཅིག་ཡིན་པ་ཡིན་ཙང་ཨ་ནི་མི་དགེ་བ་ཟེར། དགེ་བ་ཟེར་དུས་ཁོ་ཡོན་ཏན་གྱི་རང་བཞིན་ཅིག་ཡིན་ཙང་དགེ་བ་ཟེར། ང་རང་ཚོ་དགེ་བ་རེད་ཟེར་དུས་ཁོ་ཡོན་ཏན་གྱི་རང་བཞིན་ཅིག་ཡིན་ཙང་དེ་ལ་དགེ་བ་རེད་ཟེར་འགྲོ་གོ་སོང་། མི་དགེ་བ་ཟེར་ཁོ་སྐྱོན་གྱི་གི་ཆ་ཤས་ཀྱི་ཁ་ན་མ་ཐོ་བ་ཅིག་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོ་གི་མི་དགེ་བ་ཟེར། ཁ་ན་མ་ཐོ་བ་མེད་པ་ཟེར་སྐྱོན་མེད་མཁན་ཅིག་ཡིན་ཙང་དགེ་བ་ཟེར་ཡོང་གི་རེད། འདུག་བྱས་བྱས་ཀྱི་དགེ་བ་དང་མི་དགེ་བ་ཟེར། མི་དགེ་བ་བཅུ་པོ་དེ་གོ་བཞག་པ་ཡིན་ན་དེའི་ནང་ལོགས་ལ་ནི་དགེ་བ་བཅུ་པོ་དེ་གོ་འགྲོ་གི་རེད། གོ་སོང་ང་། ད་ང་རང་ཚོ་གི་དེ་ཚོ་སྤངས་པའི་གི་སྐབས་དང་བཤགས་པ་བྱེད་པའི་གི་སྐབས་སུ་ཡང་དེ་དག་གི་རྣམ་པར་སྨིན་པ་དེ་ཚོ་དྲན་པ་ཅིག་གི་ཐོག་ནས་གི་བཤགས་པ་བྱས་པ་ཡིན་ན་ང་རང་ཚོ་གི་འགྱོད་པ་སྐྱེ་ཡ་ལ་ཤུགས་དྲག་ཆེ་བ་ཡོད་རེད། གོ་སོང་ང་། རྣམ་སྨིན་དྲན་པ་ཅིག་གི་ཐོག་ནས། རྣམ་སྨིན་དྲན་པ་ཅིག་གི་ཐོག་ནས། ད་ཁྱེད་རྣམ་པས་མི་དགེ་བ་བཅུ་པོ་དེ་རེ་རེ་བྱས་ནས་བསམ་བཏང་ཤག་ད་དངོས་གནས་ང་རང་ཚོ་གི་ད་ཁྱེད་རྣམ་པས་ཞིང་སྒྲུབ་རུ་ཚོགས་པའི་གི་སྐབས་ཡིན་ན་ཡང་འདྲ། ནམ་རྒྱུན་ནས་གི་ཚུར་ཁ་འདོན་དགེ་སྦྱོར་བྱེད་པའི་གི་སྐབས་ན་ཡང་གཙོ་བོ་སོ་སོའི་གི་འཁོར་བའི་གི་ཉེས་དམིགས་དང་ལས་འབྲས་ཀྱི་རྣམ་པར་སྨིན་པ་དེ་ཚོ་བསམ་བློ་བཏང་ནས་གི་བྱེད་དགོས་ཡ་དེ་ང་རང་ཚོའི་གི་ངོས་ནས་བསམ་བཏང་ན་གལ་ཆེ་ཤོས་ཆགས་ཡོང་གི་རེད། གོ་སོང་ང་། ད་གཙོ་བོ་དེ་དེ་བའི་སྒོ་ནས་གི་ལས་འབྲས་ལ་ཕར་བརྟག་དཔྱད་ཞིབ་མོ་ཕར་གི་གཏང་རྒྱུ་དེ་འདྲས་མ་ཡིན་པ་ལ་ལས་འབྲས་འདི་དང་འདི་འདྲས་རེད་ཟེར་ནས་གི་བསམ་པ་ད་ག་རང་ལ་བསམ་བློ་གཏང་རྒྱུ་དེ་ཁ་ཚང་གི་གལ་ཆེན་པོ་རེད། གོ་སོང་ང་། འདུག་སེ་རེད། ལས་དང་པོ་བ་ཟེར་དེ་གི་ལས་འབྲས་ལ་བརྟག་དཔྱད་ཕར་བཏང་བསྡད་པ་ཡིན་པ་ཡིན་སོང་ན་ཡང་ཁོས་སོ་སོའི་གི་བརྟག་དཔྱད་དངོས་གནས་ནི་གཏོང་ཐུབ་ཀྱི་མ་རེད། དེ་ལས་གི་ཡང་སོ་སོའི་གི་ལོག་པར་ལྟ་བ་དེ་འདྲ་སྐྱེ་བའི་གི་ཉེན་ཁ་དེ་འདྲ་ཡོང་གི་རེད། ད་ཡིན་དུས་ཙམ་པ་གི་དཔེ་ཆའི་གི་གཞུང་ལས་གི་བཤད་པ་དེ་དག་དེ་དག་རེད་ཟེར་བ་ཡིན་པ་ཡིན་པ་ལྟར་དུ་གི་འཛིན་ཡིན་དེ་ནས་དེ་དེ་བཞིན་དུ་གི་ཉམས་སུ་བླངས་པ་ཡིན་ན་རང་ལ་འབྲས་བུ་དེ་དེ་བཞིན་དུ་གི་ཐོབ་རྒྱུ་ཅིག་ཡོད་རེད། གོ་སོང་ངམ། འདུག་སེ། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་གི་ད་ལྟ་དེ་ནས་མ་ཀྱང་གཙོ་བོ་སྡིག་པ་ལ་བཤགས་པ་བྱས་དེ་ཡན་ལག་དེ་ཧ་ཅང་གི་གལ་ཆེན་པོ་ཅིག་རེད། དེ་ནི་ཙམ་པ་ཁྱེད་རྣམ་པ་ཚང་མས་ཀྱང་མི་དགེ་བ་བཅུ་པོ་དེ་སོ་སོ་གི་ངོས་ཟིན་པ་བྱས། ཨ་ནི་ངོས་ཟིན་པ་ཡིན་ན་བཤགས་པ་བྱེད་པའི་སྐབས་སུ་བསམ་བློའི་སྐབས་ནས་དྲན་ཡོད་པ་རེད། ཨ་ནི་ང་ཚོ་ངོས་མི་ཟིན་པ་ཡིན་ན་བཤགས་པ་བྱེད་པའི་སྐབས་སུ་བསམ་བློ་ནས་ཀྱི་དྲན་རྒྱུ་ག་རེ་དྲན་ཐུབ་ཀྱི་དྲན་ཐུབ་ཀྱི་མ་རེད་བ། ད་དྲན་ཐུབ་པ་ཡིན་ན་སྡིག་པ་བཤགས་པ་བྱེད་པའི་སྐབས་སུ་ད་དཔེ་གི་ཁྱད་པར་ཅིག་ཡོད་རེད། གོ་སོང་ང་། དྲན་ཐུབ་པ་བྱས། འདུག་བྱས། ད་དེའི་སྒང་ལ་ཡང་གཙོ་བོ་རྣམ་སྨིན་ལ་བསམ་བཏང་ནས་དཔེར་ན་སྲོག་གཅོད་པའི་གི་རྣམ་པར་སྨིན་པ་ལ་བསམ་བློ་གཏང་གི་ཡིན་ན་དེ་ལ་ཡང་ང་རང་གཙོ་བོ་རྣམ་སྨིན་དེ་ལ་བསམ་ནས་ཡིན་ད་ནི་འབྲས་བུ་ལ་བསམ་བཏང་ནས་རྒྱུ་མཐུན་གྱི་འབྲས་བུ་དང་བྱེད་པ་རྒྱུ་མཐུན་གྱི་རྒྱུ་མཐུན་གྱི་འབྲས་བུ་དང་ནི་དང་ད་བདག་པོའི་འབྲས་བུ་དང་དབང་གི་འབྲས་བུ་དང་ཟེར་མཁན་དེ་འདྲ་མང་པོ་ཡོད་པ་རེད། ཡིན་ན་ཡང་གཙོ་བོ་ཁྱེད་རྣམ་པས་གི་གང་ལ་བསམ་བཏང་གི་སོ་སོ་ན་རྣམ་སྨིན་གྱི་འབྲས་བུའི་གི་ཆ་ལ་བསམ་བཏང་ནས་གི་ཨ་ནི་ང་རང་ཚོ་གི་དེ་ཚོ་ལ་འགྱོད་པ་བྱེད་དགོས་ཏེ་རྣམ་སྨིན་གྱི་འབྲས་བུའི་ཆ་ལ་བསམ་བཏང་དགོས་རེད། གོ་སོང་ང་། ད་རྒྱུ་མཐུན་དང་རྣམ་སྨིན་གྱི་འབྲས་བུ་དེ་རེད་བ། དེ་ལའང་དེ་ལྟ་བུའི་སྒོ་ནས་ཀྱི་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ཟེར་དང་བྱེད་པ་རྒྱུ་མཐུན་གྱི་འབྲས་བུ་ཟེར་དེ་རེ་ཡིན་དགོས་རེད། ད་གཙོ་བོ་དེའི་ནང་ལས་ཀྱང་གཙོ་བོ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལ་བསམ་བློ་བཏང་བྱས། གོ་སོང་ང་། ད་དེ་དཔེར་ན་སྲོག་གཅོད་པ་ལ་བསམ་བློ་གཏང་གི་ཡིན་ཟེར་ན་སྲོག་གཅོད་པའི་གི་ཁྱེད་རང་གི་རྒྱུ་སྲོག་བཅད་པ་ལ་བརྟེན་བྱས་ཨ་ནི་འདི་གི་མྱོང་བ་རྒྱུ་མཐུན་ག་རེ་ཡོང་གི་རེད་ཟེར་ན་སོ་སོ་རང་ཉིད་ཀྱང་ཚེ་ཐུང་ཐུང་ཆགས་འགྲོ་མཁན། འདི་ང་རང་ཚོ་གི་གཞན་དག་གི་སྲོག་བཅད་པ་དང་ཡང་ན་དེ་ལྟ་བུའི་སྒོ་ནས་སོ་སོ་རང་ཉིད་ཀྱང་གཞན་གྱི་གི་ཚུར་སྲོག་བཅད་པའི་སྒོ་ནས་གི་འཆི་དགོས་ཡ་ལྟ་བུ། འོ་འདི་ཚང་མ་ཡང་ང་རང་ཚོ་ག་རེ་ཡོད་ཟེར་ན། སྲོག་བཅད་པའི་གི་རྣམ་པར་སྨིན་པ་རེད། གོ་སོང་ང་། ཁྱེད་རང་གི་རྒྱུ་སྲོག་བཅད་པ་ལ་བརྟེན་བྱས་ཀྱི་གཞན་པས་ཁྱེད་རང་སྲོག་བཅད་པ་ཡིན་ན་ཡང་འདྲ། ཡང་ན་ཁྱེད་རང་ཚེ་ཐུང་ཐུང་ཆགས་འགྲོ་ག་ཡིན་ན་འདྲ། འདི་ང་རང་ཚོ་གི་རྒྱུ་མཐུན་གྱི་གི་རྣམ་སྨིན་ཟེར་རེད། གོ་སོང་ང་། བྱེད་པ་ག་རེ་ཟེར་སོང་ན། མྱོང་བ་རྒྱུ་མཐུན་ཟེར་རེད་བ། མྱོང་བ་རྒྱུ་མཐུན་ཟེར་དེ། ཨ་ནི་མྱོང་བ་རྒྱུ་མཐུན་པ་ཟེར་ན་ག་རེ་ཟེར་ཟེར་ན། ཕལ་ཆེར་གྱི་གི་སྡུག་བསྔལ་ག་འདྲ་ཅིག་མྱངས་ཡོད་པ་འདི་ནང་བཞིན་དང་མཐུན་པ་ཅིག་ཁྱེད་རང་ལ་མྱོང་འགྲོ་ཡ་དེ་ལ་ཡང་མྱོང་བ་རྒྱུ་མཐུན་ཟེར་ཡོང་གི་རེད། དཔེ་ཆ་བཞག་པ་ཡིན་ན་གཞན་པ་ཕ་རོལ་པོ་ཁྱེད་རང་གི་སྲོག་བཅད་པ་ཡིན་ན་ཁོ་སྲོག་གཅོད་པའི་གནས་སྐབས་སུ་སྡུག་བསྔལ་ག་འདྲ་ཅིག་ཡོང་གི་ཡོད་རེད་པས། ང་རང་ཚོ་གི་བསམ་བློ་བཏང་གི་ཡོད་མ་རེད། དངོས་གནས་བྱས་ན་ཕ་རོལ་པོ་སྲོག་བཅད་པའི་གི་གནས་སྐབས་དུ་ང་རང་ཚོ་ད་སྡུག་བསྔལ་རེ་མེད་ན་ཡང་ཕལ་ཆེར་ཁོའི་ངོས་ནས་གི་བསམ་བློ་འདི་བཏང་ནས་གི་སྡུག་བསྔལ་ག་འདྲ་ཅིག་ཡོད་མ་རེད། འདི་བསམ་བློ་བཏང་ད་གསུངས་རེད། འདི་བསམ་བློ་བཏང་ཚོད་མ། དེ་དང་མཐུན་པའི་གི་འབྲས་བུ་ཁྱེད་རང་ལ་ཡོང་ངེས་ཅིག་ཡོད་རེད་ད་གསུང་གི་རེད། གོ་སོང་ང་། ང་རང་ཚོ་བཤགས་པ་མ་བྱས་པ་ཡིན་ན་འདི་ལས་ག་ཟེར་མྱོང་བ་རྒྱུ་མཐུན་ཏན་ཏན་མྱོང་བ་རྒྱུ་མཐུན། བྱེད་པ་རྒྱུ་མཐུན་ཟེར་ཡོང་ཙམ་པ་གི་དེ་ལ་གལ་སྲིད་ཁྱེད་རང་དེ་བསྡད་པའི་སྒོ་ནས་ད་རེས་སྲོག་བཅད་པ་ཡིན་ན་སྐྱེ་བ་ཕྱི་མ་དང་དེ་ནི་ཚེ་རབས་རྣམས་སུ་ཡང་སྲོག་གཅོད་པ་ལ་དགའ་མཁན་ང་རང་ཚོ་མི་ཁ་ཤས་ཅིག་རྦད་དེ་སེམས་ཅན་དུད་འགྲོ་དང་ཆུ་ནང་གི་འབུ་སྲིན་དེ་ཚོ་གིས་ཁྱེད་རང་ལ་གནོད་གང་ཡང་མ་བསྐྱལ་བ་ན་ཆེད་མངགས་དེ་བསྡད་པའི་སྒོ་ནས་འབུ་སྲིན་དེ་ཚོ་གསོད་ལ་འགྲོ་ཡ་ཅིག་དང་། ཨ་ནི་ང་རང་ཚོའི་གི་ནམ་མཁའ་ལ་འཕུར་འགྲོ་མཁན་འགྲོ་གི་ལ་ཡང་ཨ་ནི་སོ་སོའི་གི་རྡོ་འདྲ་ཕུལ་ནས་གི་བསད་ཡ་དེ་བུ་དང་རི་དྭགས་འགྲོ་གི་འགྲོ་གི་ལ་ཁྱེད་རང་ལ་ཕན་པ་གང་ཡང་མེད་པ་ཡིན་ན་ཡང་ཁོ་ལ་ཡང་དེ་ནི་གཉིད་རྒྱབ་ཡ་དེ་བུ་དེ་འདྲའི་གི་གནོད་པ་མང་པོ་བྱས་འགྲོ་དེ་ག་རེ་རེད་ཟེར་ན་ཁོ་སྐྱེ་བ་སྔ་མ་རྣམས་སུ་སྲོག་བཅད་པ་ལས་དེ་ལ་གོམས་པ་ཤུགས་ཆེ་བའི་དབང་གིས་ཨ་ནི་ད་རེས་ཡང་ཁོ་ག་རེ་བྱས་པ་ཟེར་ན་སྲོག་གཅོད་ལ་དགའ་མཁན་མི་ཅིག་ཆགས་འགྲོ་བ་རེད། འདི་ལ་ག་རེ་ཟེར་ཟེར་ང་རང་ཚོ་གི་བྱེད་པ་རྒྱུ་མཐུན་པ་ཟེར། བྱེད་པ་རྒྱུ་མཐུན་པ་གང་ཟེར་ན་སྔར་སྲོག་བཅད་པའི་གི་བྱ་བ་དེ་བྱེད་པ་དེ་དང་རྒྱུ་མཐུན་པ་ཅིག་བྱས་བྱས་ཨ་ནི་ཕྱི་མ་ཕྱི་མ་རྣམས་སུ་ཡང་དེ་གི་རྒྱུ་མཐུན་གྱི་འབྲས་བུ་དེ་འཕེལ་བྱས་ནས་གི་ཨ་ནི་ང་རང་ཚོ་གི་སྲོག་གཅོད་ལ་དགའ་མཁན་འོ་འདི་འདྲའི་མི་ཆགས་འགྲོ་བ་གོ་སོང་ང་སྲོག་བཅད་པ་ཟེར་ཏེ། ད་ནང་བཞིན་མི་སྦྱིན་པ་བླངས་པ་དེ་ང་རང་ཚོ་རྐུན་མ་བརྐུས་པ་རེད་དང་། དེ་གི་མྱོང་བ་རྒྱུ་མཐུན་དང་བྱེད་པ་རྒྱུ་མཐུན་ལ་བསམ་བློ་གཏོང་གི་ཡིན་པ་ཡིན་ཟེར་ན་མི་སྦྱིན་པ་བླངས་པ་བརྟེན་པའི་སྒོ་ནས་ད་གཅིག་པ་གཅིག་རྐྱང་ང་རང་ཚོ་གི་དེ་དང་དེ་དགེ་བ་མི་དགེ་བ་དེ་དང་དེ་བྱས་པ་ལ་བརྟེན་པའི་སྒོ་ནས་གི་དེ་གི་བྱེད་པ་རྒྱུ་མཐུན་ལ་ནི་ཨ་ནི་ཁྱེད་རང་མི་སྦྱིན་པ་ལེན་པ་ལ་དགའ་མཁན་མི་ཁ་ཅིག་རྦད་དེ་ང་རང་ཚོ་ནམ་རྒྱུན་རྐུན་མ་བརྐུས་པ་ཡིན་ན་ལང་ལ་ཤོར་བ་རེད་ཟེར་གི་རེད་བ། དངོས་གནས་བཤད་ན་ང་ཚོས་གི་ལང་ལ་ཤོར་བ་རེད་ཟེར་གི་རེད་དེ་ནི་དེ་ཡང་ང་རང་ཚོའི་གི་རྒྱུ་གཅིག་ལ་བརྟེན་པའི་སྒོ་ནས་ལང་ལ་ཤོར་བ་རེད། ལང་ལ་ཤོར་བ་རེད་ཟེར་ན་མ་ཟད་གཙོ་བོ་ཁོ་རང་གི་རྒྱུ་མཐུན་གྱི་འབྲས་བུ་དེ་རྒྱུ་མཐུན་གྱི་འབྲས་བུ་མར་འཕེལ་བ་རེད། རྒྱུ་མཐུན་རྒྱུ་དེ་ཉིད་ཀྱི་དབང་གིས་འབྲས་བུ་འཕེལ་ཡོང་བ་རེད། ང་རང་ཚོ་མང་པོ་ཅིག་གིས་ད་ཁོ་ལང་ལ་ཤོར་བ་རེད་ཟེར་གི་རེད་བ། ངེས་རེད་དེ་ནི་ཡིན་ནའང་རྒྱུ་ལ་བསམ་བཏང་འགྲོ་ཡོད་མ་རེད། ངོ་མ་བསམ་བཏང་ན་ཁོས་གི་རྒྱུ་བསགས་ས་རེད། ག་རེ་བསགས་པ་ཟེར་ན་སྔར་མི་སྦྱིན་པ་ལེན་པའི་གི་རྒྱུ་དེ་བསགས་ནས་ཙམ་པ་གི་དེའི་གི་རྒྱུ་དེ་ད་སོ་སོའི་གི་ཕར་བཀག་མི་ཐུབ་པ་ཡིན་ན་དེ་འཕེལ་བྱས་གི་ད་མི་སྦྱིན་པ་ལེན་པ་དེ་ཤུགས་ཆེ་རུ་ཆེར་འགྲོ་གི་རེད། དེ་ང་རང་ཚོ་གི་རྒྱུ་སྔ་མ་སྔ་མ་འཕེལ་འགྲོ། དཔེར་ན་ང་རང་ཚོ་གི་མར་ནས་གཅིག་བཏབ་པ་ཡིན་པ་ན་ཡར་ནས་ཏོག་100 200 འོ་དེ་འདྲས་ཡོང་ཡས་དང་50 60 70 དེ་འདྲས་ཡོང་ཡས་འདུག་ཨ། དེ་ནི་ཙམ་པ་གི་རྒྱུ་མཐུན་གྱི་རྒྱུ་དེ་ལ་བརྟེན་པའི་སྒོ་ནས་ཀྱང་འབྲས་བུ་ཡར་འཕེལ་ཡས་ཡོད་རེད། གོ་སོང་ང་འཕེལ་ཡས་ཡོད་རེད། དེ་ཡོད་དུས་ཙམ་པ་གི་ཁྱེད་རང་གི་ད་རེས་ཀྱི་སྲོག་བཅད་པ་དང་མི་སྦྱིན་པ་བླངས་པ་དེ་ཚོ་རེ་ཙམ་ལས་མེད་པ་ཡིན་ན་དེ་གི་རྒྱུ་མཐུན་གྱི་འབྲས་བུ་འཕེལ་བྱས་ཨ་ནི་མི་སྦྱིན་པ་ལེན་པ་ལ་དགའ་འགྲོ་མཁན་དེ་འདྲས་ཆགས་འགྲོ་གི་རེད། ད་ནང་བཞིན་གྱི་ད་ང་རང་ཚོ་མྱོང་བ་རྒྱུ་མཐུན་གྱི་འབྲས་བུ་ལ་བསམ་བློ་གཏོང་གི་ཡིན་ན་མི་སྦྱིན་པ་བླངས་བྱས་ག་རེ་ཡོང་གི་ཡོད་རེད་ཟེར་ན། སོ་སོ་རང་ཉིད་ཚེ་འདི་ལ་ལོངས་སྤྱོད་དབུལ་པོ་ཡོང་མཁན། ཨ་ནི་ཁ་ཅིག་སོ་སོ་ལ་རྒྱུ་ནོར་བག་ཆགས་བསགས་པའི་གི་ཨ་ནི་དཀའ་ལས་རྒྱག་ཡས་ཀྱི་དེ་ནི་དཀའ་ལས་དེ་རྒྱབ་པ་ཡིན་པ་ཡིན་ན་དེ་ལ་བརྟེན་པའི་སྒོ་ནས་སོ་སོ་ལ་ལོངས་སྤྱོད་རྒྱུ་མི་འབྱུང་བ། ཁ་ཅིག་དཀའ་ལས་བརྒྱབ་ནས་ཀྱི་སོ་སོའི་གི་ལག་ཏུ་ཐོབ་པ་ཡིན་ན་གཞན་དག་གིས་བརྐུས་འགྲོ་བ་དང་བཅོམ་འགྲོ་བ་དང་བརླག་འགྲོ་བ་དེ་ཚང་མ་ཡང་ཁྱེད་རང་གི་འབྲས་བུ་སྨིན་པ་རེད། ལས་འབྲས་སྨིན་པ་རེད། གོ་སོང་ང་། ག་རེ་སྨིན་པ་རེད་ཟེར་ནས་ཙམ་པ་སྐྱེ་བ་སྔ་མ་རྣམས་སུ་གི་མི་སྦྱིན་པ་བླངས་པ་དང་ཡང་ན་ཁྱེད་རང་གི་ཚེ་སྟོད་ལ་མི་སྦྱིན་པ་བླངས་པ། མི་སྦྱིན་པ་བླངས་པའི་གི་ལས་བསགས་པ་དེ་སྡིག་པ་དེ་མ་དག་པའི་གི་དབང་གིས་ཨ་ནི་ཁྱེད་རང་དེ་དང་དེ་བྱས་འགྲོ་རེད། གོ་སོང་། ང་རང་ཚོ་གི་མང་པོ་ཅིག་གིས་ལེ་ལན་ཐམས་ཅད་རང་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ་གསུངས་པ་ནང་བཞིན་གྱི་ད་ལན་པ་ཚང་མ་རང་ལ་ཡོད་མ་རེད་མ་གཏོགས་གཞན་སུ་གུ་ཅིག་ལ་ལན་པ་གང་ཡང་ཡོད་མ་རེད། གོ་སོང་ང་། གཞན་པ་ཅིག་གིས་ཁྱེད་རང་ལ་ཚིག་རྩུབ་པོ་དེ་སྨྲས་ཡོང་གི་ཡོད་པ་ཡིན་ན་དེ་ཚིག་རྩུབ་པོ་སྨྲ་རྒྱུའི་གི་རྒྱུ་དེ་རང་གི་སེམས་རྒྱུད་ལ་སྔ་མ་ནས་ཀྱི་ཚང་བསྡད་ཡོད་རྒྱུ་རེད། ད་ནང་བཞིན་གྱི་ཁྱེད་རང་གི་རྒྱུ་རྫས་ལོངས་སྤྱོད་གཞན་པ་ཅིག་གིས་བརྐུས་སོང་པ་ཡིན་པ་ཡིན་ན། སྐྱེ་བ་སྔ་མ་རྣམས་སུ་གི་ལན་པ་དེ་རང་གིས་བསགས་ཡོད་རྒྱུ་རེད། ད་ནང་བཞིན་གྱི་ཁྱེད་རང་གི་སྲོག་གཞན་པས་ཀྱིས་བཅད་པ་ཡིན་པ་ཡིན་ན་སྲོག་བཅད་རྒྱུ་གི་ལས་ཅིག་རང་གིས་བསགས་ཡོད་རྒྱུ་རེད། དེ་རིགས་ཡིན་སོང་ང་། དེ་ནི་ཚང་མ་ང་རང་ཚོ་གི་ཚང་མས་ནམ་རྒྱུན་དུ་ལས་རེད་ཟེར་དེ་ནང་བཞིན་བྱས་ནས་གི་ད་ཚང་མ་ལས་ལ་ཐུག་ཡོང་དགོས་པ་རེད། ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་ལས་རེད་ཟེར་དེ་འགྱུར་བ་གཏོང་ཡས་མེད་པའི་གི་ལས་ལ་ཁས་ལེན་འགྲོ་ཡོད་མ་རེད། གོ་སོང་ང་། ཕྱི་རོལ་མུ་སྟེགས་པ་ཟེར་ཁོང་ཚོ་ཡང་ལས་རེད་ཟེར་རྒྱུ་བཤད་རྒྱུ་བཤད་ཀྱི་ཡོད་རེད་དེ། ཁོང་ཚོས་གི་འགྱུར་བ་གཏོང་ཡས་མེད་པ་གཅིག་གཏན་འཁེལ་ན་དེ་ག་རང་མ་གཏོགས་ཅིག་གི་དེ་མིན་འགྱུར་བ་གཏོང་ཡས་མེད་པའི་ལས་ལ་ངོས་འཛིན་དགོས་རེད། ཡིན་ན་ང་ཚོ་ནང་པ་སངས་རྒྱས་པའི་གི་ལས་རེད་ཟེར་དེ་གི་འགྱུར་བ་གཏོང་ཡ་མེད་པའི་གི་ལས་ལ་ཁས་ལེན་འགྲོ་ཡོད་མ་རེད། ལས་རེད་དེ་ནི་ལས་ལ་ཡང་འགྱུར་བ་གཏོང་ཡ་ཡོད་པ་རེད། འགྱུར་བ་ག་རེ་བཏང་ཡ་ཡོད་པ་རེད་ཟེར་ན། ཁྱེད་རང་གི་དེ་བསྡད་པའི་སྒོ་ནས་སྔར་བསགས་པའི་གི་ལས་དེ་ཚོ་ཡང་སྡིག་པ་བཤགས་པ་བྱས་པའི་སྒོ་ནས་སྡིག་པ་དག་པའི་གི་ཐོག་ནས་གི་ཨ་ནི་རྣམ་སྨིན་དེ་འདྲ་མྱོང་གི་མི་དགོས་པ་དེ་འདྲ་ཡང་ཡོང་གི་ཡོད་རེད། ད་སྡིག་པ་དེ་བཤགས་པ་མ་བྱས་ན་ཨ་ནི་རྣམ་སྨིན་དེ་མྱོང་དགོས་ཀྱི་རེད་ཟེར་བ་རེད། གོ་སོང་ང་། ད་ཁྱེད་རང་གི་སྲོག་བཅད་པ་དང་མི་སྦྱིན་པ་བླངས་མི་གཙང་བ་སྤྱོད་པའི་སྡིག་པ་དེ་ཚོ་ལ་བཤགས་པ་མ་བྱས་ན་ཨ་ནི་རྣམ་སྨིན་དེ་དང་དེ་ཚོ་མྱོང་དགོས་ཀྱི་རེད། བཤགས་པ་བྱས་པ་ན་བཤགས་པའི་སྡིག་པ་དེ་དག་པ་ཡིན་ན་ཨ་ནི་ཁྱེད་རང་རྣམ་སྨིན་དེ་དང་དེ་ཚོ་མྱོང་དགོས་མ་རེད། དཔེར་ན་ང་རང་ཚོ་གི་གཞན་གྱིས་གི་སྲོག་བཅད་པ་བརྟེན་པའི་སྒོ་ནས་རང་གི་སྲོག་ཚུར་བཅད་ཡས་ཀྱི་རྣམ་པར་སྨིན་པའི་འབྲས་བུ་ཅིག་མྱོང་ཡས་ཅིག་ཡོད་རེད། དེ་ལྟ་བུ་མྱོང་ཡས་དེ་ཁྱེད་རང་གི་སྡིག་པ་དེ་བཤགས་པ་མ་བྱས་ན་མྱོང་ཡས་དེ་ཡོད་རེད། ཁྱེད་ཚོ་སོ་སོ་ཨེམ་ཅོག་ལས་ནས་ཉན་ཨ། གོ་སོང་ང་། ང་རང་ཚོ་ཕར་ཚག་སེ་ཕར་བལྟས་ཚུར་ཚག་སེ་ཚུར་བལྟས་དེ་ག་རེ་རེད་པ་དེ། འདི་འདྲས་བྱས་པ་ནི་སེམས་ལ་ངེས་ཀྱི་མ་རེད་བ། སེམས་ལ་མ་ངེས་ན་ཁྱེད་རང་ཚོ་ལ་ཕན་ཐོགས་ཀྱི་མ་རེད་དེ། ཁྱེད་རང་ཚོའི་དུས་ཚོད་འཕྲོ་བརླག་རེད། ང་ཚོའི་དུས་ཚོད་འཕྲོ་བརླག་རེད། ཁྱེད་ཚོ་ཡང་དུས་ཚོད་འབོར་ནས་བསྡད་ཡོད་མ་རེད། ང་ཚོ་ཡང་དུས་ཚོད་འབོར་ནས་བསྡད་ཡོད་མ་རེད། རེད་བ། འོ་འདུག་བྱས་ནས་ད་ང་རང་ཚོ་གི་གོ་སྐབས་དེ་དུས་བྱས་ནས་ཡག་པོ་བྱས་ནས་ཉན་ཡོང་དགོས་རེད། དེ་ཡིན་དུས་ཙམ་པ་གི་ད་དེ་ཚོའི་སྐབས་ལ་བསམ་བཏང་ཤེས་དང་མི་སྦྱིན་སྲོག་གཅོད་མི་སྦྱིན་ལེན་ཟེར་རྣམ་སྨིན་གྱི་འབྲས་བུ་དེ་མྱོང་བར་བྱེད་པ་ལ་བཤགས་པ་མ་བྱས་པ་ཡིན་ན་རྣམ་སྨིན་གྱི་འབྲས་བུ་དེ་མྱོང་དགོས་རེད། ད་ད་ག་ནང་བཞིན་ང་རང་ཚོ་དེའི་ནང་ལ་མི་གཙང་བ་སྤྱོད་པ་གསུངས་ན་མི་གཙང་བ་སྤྱོད་པ་ཟེར་ཏེ་གཙོ་བོ་ག་རེ་ཟེར་སོང་ན་ད་གཙོ་བོ། གཙོ་བོ་ཚངས་པ་མྱ་ངན་ལས་ཀྱིས་འདས་པ་རེད་བ། ད་འདི་ལ་ང་རང་ཚོ་གི་བར་དུ་གཅོད་པའི་གི་རྒྱུ་ཡི་གི་གཙོ་བོ་དེ་བོ་ཡིན་ཙང་ཨ་ནི་མི་གཙང་བར་སྤྱོད་པ་ཟེར། དེ་གི་ཚངས་པ་དེ་མི་གཙང་བ་ཟེར། ཚངས་པ་དེ་ཚངས་པ་མྱ་ངན་ལས་འདས་པ་རེད་བ། ད་འདི་ལ་ང་རང་ཚོ་གི་གཙོ་བོ་འཁོར་བ་ལས་ཀྱི་དམ་དུ་འཛིན་ཡས་ཀྱི་རྒྱུ་ཡི་གི་གཙོ་བོ་དེ་བོ་འདི་བྱས་འགྲོ། དེ་ཡིན་ཙང་མི་གཙང་བར་སྤྱོད་པ་ཟེར། ད་དེ་མི་གཙང་བ་སྤྱོད་པ་ཟེར་ན་ང་རང་ཚོ་གི་ཕོ་མོ་ཕན་ཚུན་ལྷན་ཅིག་ཏུ་འདུག་པ་ལྟ་བུ་འདི་ལ་མི་གཙང་བ་སྤྱོད་པ་ཟེར། ད་འདིའི་ནང་ལ་ཁྱིམ་པ་རྣམས་ལ་སངས་རྒྱས་བཅོམ་ལྡན་འདས་ག་རེ་བཀག་པ་རེད་ཟེར་ན་འདོད་པས་ལོག་པར་གཡེམ་པ་དེ་གཙོ་བོ་བཀག་ཡོད་རེད། ད་འདི་ཡང་ང་རང་ཚོ་གི་བྱེད་པ་རྒྱུ་དུས་དང་མྱོང་བ་རྒྱུ་དུས་རྣམ་པ་གཉིས་ལ་བསམ་བློ་གཏོང་གི་ན་བྱེད་པ་རྒྱུ་དུས་ཀྱི་དབང་གིས་སྐྱེ་བ་སྔ་མ་རྣམས་སུ་མི་གཙང་བ་སྤྱོད་པའི་དབང་གིས་ཚེ་འདི་ལ་ཡང་མི་གཙང་བ་སྤྱོད་པ་ལ་དགའ་བ་ལྟ་བུ་དང་། ད་ག་ནང་བཞིན་ང་རང་ཚོ་གི་ད་ནི་ད་དེ་ནས་གི་དེ་ནས་སོ་སོའི་གི་དེ་དེ་བའི་སྒོ་ནས་གི་བཟའ་ཟླ་ཡིན་པ་ཡིན་ན་ཡང་ནང་ཕན་ཚུན་མི་མཐུན་པར་གྱུར་འགྲོ་ཡ་ལྟ་བུ་ཅིག་དང་། དེ་ནས་ང་རང་ཚོ་གི་ཁ་འཐོར་མང་པོ་བྱེད་དགོས་ཡ་དེ་ཡང་གཙོ་བོ་སྐྱེ་བ་སྔ་མ་རྣམས་སུ་མི་གཙང་བ་སྤྱོད་པ་དང་འདོད་པས་ལོག་པར་གཡེམ་པའི་གི་དབང་གིས་རེད་གསུངས་པ་རེད། ད་དེ་ཚོ་ལ་བསམ་བཏང་ནས་ཨ་ནི་སོ་སོའི་གི་ཚེ་ད་རེས་ཀྱི་སོ་སོའི་གི་བཟའ་ཟླའི་བར་དུ་མི་མཐུན་པར་གྱུར་པ་ཡིན་པ་ཡིན་ན་ཡང་འདྲ། ཨ་ནི་ད་ག་ནང་བཞིན་དེ་འདྲའི་སྒོ་ནས་གི་མི་མཐུན་པར་གྱུར་པ་ཚང་མ་ཡང་གཙོ་བོ་དེ་དེ་བའི་སྒོ་ནས་སོ་སོའི་གི་སྔ་ནས་གི་ལས་དེ་བསགས་ཡོད་པ་ཧ་གོ་བྱས་ཨ་ནི་དེ་དག་ལ་བཤགས་པ་བྱ་དགོས་པ་རེད་གསུངས་པ་རེད། མི་གཙང་བ་སྤྱོད་པ་བྱས། དེ་གསུམ་པོ་ལ་དེ་ནི་ང་རང་ཚོ་གི་རྣམ་སྨིན་ལ་བསམ་བློ་ཅིག་བཏང་། ད་དུང་རྣམ་སྨིན་དེ་ཚོ་ལ་བསམ་བློ་བཏང་བ་ནས་གཞི་ནས་ང་རང་ཚོ་གི་སྲོག་གཅོད་པ་དང་མི་སྦྱིན་པ་བླངས་པ་ཚོ་ལ་འགྱོད་པ་སྐྱེ་ཐུབ་རེད་གོ་སོང་། ད་རྣམ་སྨིན་གྱི་འབྲས་བུ་མྱོང་དགོས་དེ་ཚོ་ལ་བསམ་བློ་མ་བཏང་བ་ཡིན་ན་ད་ག་ཟེ་ང་རང་ཚོ་གི་འགྱོད་པ་སྐྱེ་ཐུབ་ཀྱི་ཡོད་མ་རེད་ད་གོ་སོང་། དེ་འདྲ་ཡིན་དུས་ཙམ་པ་གཙོ་བོ་འགྱོད་པ་སྐྱེ་ཡ་དེ་ལ་ཡང་ང་ཚོ་སྡིག་པ་བཤགས་པ་བྱེད་པའི་སྐབས་ལ་འགྱོད་པ་སྐྱེ་དགོས་པ་རེད། འགྱོད་པ་སྐྱེ་དགོས་ཡ་དང་སྡིག་པ་དེ་དང་དེ་གི་རྣམ་སྨིན་འབྲས་བུ་ལ་བསམ་བློ་བཏང་ནས་གི་འགྱོད་པ་སྐྱེ་དགོས་པ་རེད། ཨ་ཙི་ད་སྲོག་གཅོད་པ་ཡིན་ན་སོ་སོ་ཡང་ཚེ་ཐུང་བ་དང་གཞན་དག་གི་སྲོག་གཅོད་པའི་རྣམ་སྨིན་དེ་འདྲ་མྱོང་གི་རེད། ད་རེས་བྱས་མ་བྱས་མི་འདུག་བསམ་པའི་སྒོ་ནས་འགྱོད་པ་སྐྱེ་དགོས། བྱས་ཉེས་ཤོར་འདུག་བསམ་པའི་གི་འགྱོད་པ་སྐྱེ་རྒྱུ། མི་སྦྱིན་པ་བླངས་པ་ནི་སོ་སོ་ཡང་དབུལ་པོའི་གི་གནས་སུ་ལྷུང་འགྲོ་ཡ་ཅིག་དང་སོ་སོའི་གི་རྒྱུ་རྫས་ལོངས་སྤྱོད་ཅུང་ཟད་ཡོད་པ་དང་གཞན་དག་གིས་བརྐུས་པ་དང་འཕྲོག་པ་དང་བཅོམ་པ་དེ་ཚོ་བྱས་འགྲོ་ཡ་དང་སོ་སོའི་གི་མི་སྦྱིན་པ་ལེན་པའི་གི་རྣམ་པར་སྨིན་པའི་འབྲས་བུ་རེད་འདུག་ད་འདི་ང་རང་ཚོ་གི་བྱེད་རྒྱུ་མི་འདུག་བསམ་རྒྱུ་དྲན་ན། ད་ག་ནང་བཞིན་མི་གཙང་བ་སྤྱོད་པ་ན་རང་གི་དེ་ནས་བཟའ་ཚང་ཡིན་པ་ཡིན་ན་མི་མཐུན་པར་གྱུར་འགྲོ་ཡ་དེ་བོ་དང་འཕྲོག་རྩོད་ཏག་ཏག་གྱུར་དགོས་དང་སྐྱེ་བ་སྔ་མ་རྣམས་སུ་གི་ལོག་པར་གཡེམ་པའི་གི་རྣམ་པར་སྨིན་པའི་གི་འབྲས་བུ་ཡིན་ནོ་བསམ་པ། དེ་ཚོའི་གི་གནས་ལ་བསམ་བཏང་ནས་ད་སོ་སོའི་གི་ཚུལ་ཁྲིམས་ཀྱི་སྡོམ་པ་སྣ་གཅིག་ལས་མེད་ན་ཡང་སྲུང་དགོས་འདུག་བསམ་པ། ཨ་ནི་དགེ་བསྙེན་གྱི་སྡོམ་པ་ཙམ་ལས་མེད་ན་ཡང་སྲུང་དགོས་འདུག་བསམ་པ། དེ་འདྲའི་གི་བསམ་ན་ད་དེ་ལྟར་མི་བྱུང་བ་ཡིན་ན་ཚེས་བཟང་དུས་བཟང་དེ་ཚོའི་གི་དུས་ཚོད་སོ་སོའི་གི་སྲུང་བྱས་ནས་ཨ་ནི་འདི་དང་དེ་གི་གནས་སྐབས་སུ་བསྙེན་གནས་ཡན་ལག་བརྒྱད་པའི་སྡོམ་པ་ཙམ་ཞིག་དེ་སྲུང་དགོས་ས་རེད་བསམ་རྒྱུ། ད་དེ་ཚོ་ང་རང་ཚོ་གི་སོ་སོའི་གི་བསམ་བློ་ནང་འཁོར་ཐུབ་པ་དགོས་རེད་གོ་སོང་ཨ། དེ་རེད། ད་ད་ག་ནང་བཞིན་ང་རང་ཚོ་གི་ངག་གི་དེ་ཚོ་ལ་བསམ་བཏང་དང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ཟེར་ཡ་གི་རྣམ་སྨིན་དེ་ཚོ་ལ་བསམ་བཏང་བཞག་ད། རྫུན་གྱི་རྣམ་པར་སྨིན་པའི་གི་འབྲས་བུ་ལ་བསམ་བློ་གཏོང་གི་ཡིན་ན་ཁྱེད་རང་གིས་གཞན་དག་ལ་ཕར་རྫུན་བཤད་བྱས་པའི་དབང་གིས་ཨ་ནི་ཁྱེད་རང་གི་སྐད་ཆ་ལ་ཡིད་ཆེས་མི་བྱེད་པ་དེའི་ཆགས་འགྲོ་བ་རེད། རྫུན་བཤད་པའི་རྣམ་པར་སྨིན་པའི་དབང་གིས་ཁྱེད་རང་གི་སྐད་ཆ་ལ་གཞན་པས་གི་ཡིད་མ་ཆེས་པ་ཆགས་འགྲོ་བ་རེད། དེ་ནས་ང་རང་ཚོའི་གི་རྫུན་བཤད་དེ་འདི་འདྲ་ཅིག་རེད། ད་ང་རང་ཚོ་མང་པོ་ཅིག་གི་ཕ་མས་གི་སོ་སོའི་ཕྲུ་གུ་ལ་སློབ་གསོ་གཏོང་དུས་ཙམ་པ་ཕྲུ་གུ་དེ་ཉིད་ཀྱི་ཁ་ལ་ཉན་གི་མི་འདུག་ཟེར་བ་རེད། ཕ་མ་ཁག་ཅིག་གིས་ག་གེ་མི་ཤེས་པ་ཡིན་ན་ཡང་ཚིག་རེ་ཙམ་ཅིག་ལས་མི་ཤེས་པ་ཡིན་ན་ཕྲུ་གུ་གིས་ཚང་མ་ཉན་འཇོག་བྱས་ནས་གི་ནམ་ཡང་སེམས་ལ་ངེས་ནས་གི་ཨ་ནི་ཕ་མའི་སློབ་གསོ་གཟུགས་པོ་ཆགས་འགྲོ་བ་རེད། ཨ་ནི་ཕ་མ་ཁ་ཤས་ཀྱིས་ཉི་མ་རེ་རེ་བཞིན་དུ་གི་དེ་ནི་ཁོ་རང་ཚོའི་གི་ཁ་ནང་ན་བཤད་བསྡད་པ་ན་ཕྲུ་གུ་ཚིག་གཅིག་མི་ཉན་མཁན་ཡོང་གི་རེད། དེ་འདྲའི་གི་ཁྱད་པར་དེ་ག་རེ་རེད་ཟེར་ན་གཙོ་བོ་ཕ་མ་རང་གི་བསོད་ནམས་ཀྱི་རག་ལས་རེད་པ། རྒྱུ་མཚན་ག་རེ་ཟེར་ན་ཕ་མ་རང་ཉིད་སྐྱེ་བ་སྔ་མ་རྣམས་སུ་གི་རྫུན་ག་གེ་མི་ཤོད་མཁན་གྱི་དྲང་པོ་དྲང་བཞག་བྱེད་མཁན་ཅིག་ཡིན་པ་ཡིན་ན་ཁྱེད་རང་གི་སྐད་ཆ་བཤད་དེ་ཕྲུ་གུས་ཡང་ཉན་འཇོག་བྱེད་མཁན་ཆགས་འགྲོ་རེད། ད་ཕྲུ་གུས་ཉན་པ་མ་ཚད་རང་གི་ཁྱིམ་མཚེས་གཡས་གཡོན་གྱིས་ཉན་འགྲོ་རེད། ལུང་པའི་གི་མི་ཚང་མས་གི་ཉན་འཇོག་བྱས་འགྲོ་དེ་འདྲ་རེད། ང་རང་ཚོ་བླ་མ་སྐྱེས་བུ་དམ་པ་རྣམས་ཀྱིས་གི་བཀའ་མོལ་ཚིག་གཅིག་ལས་མི་གསུངས་པ་ཡིན་ན་མི་མང་པོ་ལ་གཡོ་འགུལ་ཐེབས་བྱས་གི་མི་མང་པོའི་གི་སེམས་ལ་ཉར་ནས་བསྡད་དེ་ག་ནས་བྱུང་གི་ཡོད་རེད་ཟེར་ན། ད་ཁོང་རྣམ་པ་ཚོ་སོ་སོའི་གི་ལས་འབྲས་ཚུལ་བཞིན་དུ་བསྲུངས་བྱས་ཨ་ནི་འདི་ལ་བརྟེན་བྱས་གི་གཞན་དག་ལ་རང་གི་ལས་འབྲས་བསྲུངས་ནས་གི་གཞན་ལ་བཤད་པ་ཡིན་ཙང་དེའི་ཕན་ཐོགས་ཐུབ་དགོས་རེད། ད་རང་གི་ལས་འབྲས་མི་བསྲུང་བར་གཞན་ལ་བཤད་པ་ནི་དེའི་ཕན་ཞེ་དྲག་ཐོགས་གི་མེད་གསུངས་ང་རང་ཚོ། དེ་འདྲ་ཡིན་དུས་ཙམ་པ་གི་ཕ་མ་རང་ཉིད་ཀྱི་ལས་འབྲས་མི་བསྲུང་ལས་འབྲས་ཆུ་ལ་བསྐྱུར་ནས་ཕྲུ་གུ་ལ་ལས་འབྲས་བསྲུང་དགོས་རེད་ཟེར་འདུག་ཕ་མ་རང་ཉིད་ཀྱི་ཡི་གེ་ཚིག་གཅིག་མ་བལྟས་པར་ཕྲུ་གུ་ལ་ཡི་གེ་བལྟ་དགོས་རེད་ཟེར་འདུག་ཕ་མ་རང་ཉིད་ཀྱི་རིག་གནས་ག་གེ་མ་ཤེས་ལ་ཕྲུ་གུ་ལ་རིག་གནས་སྦྱང་དགོས་རེད་ད་ཟེར་འདུག་སློབ་གསོ་དེ་ཚོས་ཕན་ཐོགས་གི་མ་རེད་གོ་སོང་བ། ཕན་མ་ཐོགས་པའི་རྒྱུ་མཚན་ག་རེ་ཟེར་ན། དང་པོ་ཕྲུ་གུའི་མིག་དཔེ་ལྟ་ས་དེ་ཕ་མ་ཡིན་དུས་ཙམ་པ་ཕ་མ་རང་ཉིད་ཀྱི་མགོ་དེ་ནས་ཉན་ཚར་ཤག་དེ་ཉན་ཚར་དུས་ཙམ་པ་ད་མཇུག་ཉན་རྒྱུ་གཏན་འཁེལ་རེད། འོ་འདུག་ཟེར་རེད། ང་རང་ཚོ་གི་འཇིག་རྟེན་མིག་གི་ཁ་ཁ་ལ་ཡོད་པ། མདང་དགོང་གི་མདང་དགོང་མི་སྲིད་ན་ཨ་ནི་མདང་ཞོགས་ར་ལངས་བྱ་ལངས་རེད་ཟེར་བརྗོད་རེད་པ། དེ་ནང་བཞིན་རེད། ད་འདུག་བྱས་བྱས་ཀྱི་གཙོ་བོ་ང་རང་ཚོ་གི་ཕ་མ་ཟེར་དེ་ཕྲུ་གུའི་གི་དགེ་རྒན་གྱི་ནང་གི་དང་པོ་ཡིན་དུས་ཙམ་པ་གི་སོ་སོའི་གི་ད་གཙོ་བོ་དེ་དེ་བའི་སྒོ་ནས་ནམ་རྒྱུན་ནས་གི་དྲང་པོ་དང་ཨ་ནི་དྲང་གཞག་གི་ཐོག་ནས་གི་འགྲོ་བ་དེ་ཕྲུ་གུ་ལ་ཡང་མིག་དཔེ་ཡག་པོ་ཅིག་རེད་ལ། དེ་ཕྲུ་གུ་ལ་སློབ་གསོ་ཡང་ཡག་པོ་ཅིག་རེད། ང་རང་ཚོ་གི་བརྒྱ་སྟོང་མང་པོ་བཤད་པ་ལས་ཀྱང་ཕ་མ་རང་ཉིད་ཀྱི་བྱ་བ་གཅིག་བསྒྲུབས་ནས་གི་ཕྲུ་གུ་ལ་མིག་དཔེ་ཅིག་སྟོན་པ་ཡིན་ན་དེས་ང་རང་ཚོ་གི་སློབ་གསོ་དེ་བཟོ་དགོས་པ་རེད། དེང་སང་ང་རང་ཚོ་དེ་ལ་འཛམ་བུ་གླིང་གི་དེ་ལ་སྒྲ་མེད་ལུས་ཀྱི་གི་སློབ་གསོ་ཟེར་གི་རེད། སྒྲ་མེད་ལུས་ཀྱི་སློབ་གསོ་ཟེར་དུས་ཙམ་པ་ངག་ནས་མར་བཤད་མ་དགོས་པ་བྱས་བྱས་གི་ཨ་ནི་ལུས་ངག་གི་སྟེང་ནས་གི་ཁོ་ལ་ཕར་སློབ་གསོ་སྟེར་བ། དཔེར་ན་ང་རང་ཚོ་གི་དེ་ནས་མར་གཙང་སྦྲ་བྱེད་དགོས་རེད་ཟེར་མང་པོ་བཤད་པ་ལས་ཀྱང་ཨ་ནི་སོ་སོའི་གི་གད་སྙིགས་མཐོང་བ་ཞིག་བསྒྲུགས་བཞག་པ་ཡིན་ན་དེ་ལ་བརྟེན་པའི་སྒོ་ནས་ཕལ་ཆེར་བསམ་པ་ལ་ཨོ་བསམ་པའི་གི་བསམ་བློ་སྐྱེས་ནས་ད་ག་རང་གི་སློབ་གསོ་ཐེབས་འགྲོ་གི་རེད། ད་ག་ནང་བཞིན་ང་ཚོ་གཞན་པའི་གི་ལས་ཀ་བྱེད་དགོས་རེད་ཟེར་མང་པོ་མི་བཤད་པ་ལ་སོ་སོ་རང་ཉིད་ཀྱི་སྣེ་རེ་ཙམ་ལས་མེད་པའི་བསྒྲུབས་བཞག་པ་ཡིན་ན་གཞན་པ་ལ་གཡོ་འགུལ་མང་པོ་ཐོགས་འགྲོ་གི་རེད། ཁྱེད་རང་གི་ཕྲུ་གུ་དེ་ལ་བསམ་པ་བཟང་པོ་བྱེད་དགོས་རེད་ཟེར་སློབ་གསོ་ག་ཚོད་བརྒྱབ་པ་ལས་ཀྱང་ཁྱེད་རང་གི་བསམ་པ་བཟང་པོ་རེ་ཙམ་གཉིས་ཙམ་ཞིག་བྱས་ནས་གི་ཨ་ནི་འདི་དེ་བའི་སྒོ་ནས་གི་ལས་ཀ་དེ་བསྒྲུབས་ཡོང་བ་ཡིན་ན་ ཕྲུ་གུ་ལ་མེམ་གི་དུས་འདི་ཆགས་ཡིན་གོ་སོང་ང་། ང་རང་ཚོ་གི་ཕ་མ་ཆང་འཐུང་མཁན་ན་དུ་བ་འཐེན་མཁན་ཡིན་པ་ཡིན་ན་ཕྲུ་གུ་ཡང་ད་ག་རང་གི་ཆང་འཐུང་མཁན་ན་དུ་བ་འཐེན་མཁན་ན་མ་ལབ་པའི་སྒོ་ནས་གི་ཤེས་འགྲོ་གི་འདུག་ད་ནང་བཞིན་གི་ཕ་མ་དེ་ཡ་རབས་དང་གཞན་དག་ལ་གུས་ཞབས་བརྩི་འཇོག་ཡོད་མཁན་ཅིག་ཡིན་ན་ཕྲུ་གུ་ཡང་ཡ་རབས་གུས་ཞབས་བརྩི་འཇོག་ཡོད་མཁན། ཕ་མ་ནམ་རྒྱུན་ནས་སྐད་ཆ་དྲང་པོ་དྲང་བཞག་བཤད་མཁན་ཡིན་ན་ཕྲུ་གུ་ཡང་ད་ག་རང་ཆགས་འགྲོ་མཁན་ཅིག་དང་། ད་ཕ་མས་ཡང་རྐུན་མ་ཡང་ཏོག་ཙམ་ཏོག་ཙམ་རྐུ་མ་བྱིན་པ་ཡང་ལེན་ཡ་ཟེར་ཏོག་ཙམ་ཙམ་ཏིག་ཙིག་དེ་དེ་བྱེད་མཁན་དེ་འདྲ་ཡིན་ན་ཕྲུ་གུ་ཡང་ད་ག་རང་ཆགས་འགྲོ་གི་འདུག་ང་། ད་དེ་ང་རང་ཚོ་གི་གཙོ་བོ་ག་རེ་ཟེར་ན་དེ་འདྲའི་གི་ཐོག་ནས་སློབ་གསོ་ཟེར་ཐུགས་སུ་ཐེབས་འགྲོ་ཡོད་རེད། ད་གོ་སོང་ང་། སློབ་གསོ་ངན་པ་ཟེར། ད་དེ་ལ་ང་རང་ཚོ་གི་སློབ་གསོ་ངན་པ་ཟེར་གི་རེད། སློབ་གསོ་ངན་པ་ཟེར་གི་རེད། སློབ་གསོ་ངན་པ་ཟེར་གི་རེད། ང་རང་ཚོ་ནམ་རྒྱུན་སློབ་གསོ་ཟེར་གི་འདུག་སློབ་གསོ་ཟེར་དེ་གཙོ་བོ་ང་རང་ཚོ་གི་རང་ཉིད་ཀྱི་སློབ་ནས་གི་གཞན་དག་གསོ་བ་ཡིན་ཙང་ཨ་ནི་སློབ་གསོ་ཟེར་གི་ཡོད་ས་རེད། ངོ་མ་རང་བྱས་ན། དེ་ག་རེ་ཟེར་ཟེར་ན་ད་སོ་སོས་གི་ལག་ལེན་འབྲས་བུ་བསྟན་ནས་གི་གཞན་དག་གསོ་སྐྱོང་བྱས་ཡོང་མཁན་དེ་ལ་སློབ་གསོ་ཟེར་འགྲོ་རེད། ཡིན་དུས་ཙམ་པ་ཕ་མ་སོ་སོས་གི་ཕྲུ་གུ་ལ་སློབ་གསོ་བཏང་བའི་སྐབས་སུ་ཡང་ཕ་མ་རང་ཉིད་ཀྱིས་བསྒྲུབས་ནས་གི་གཞི་ནས་གི་ཕྲུ་གུ་སློབ་གསོ་དེ་བཏང་ཡོང་བ་ཡིན་ན་དེ་སློབ་གསོ་དེ་གཟུགས་པོ་ཆགས་ཀྱི་ཡོད། ཁ་སང་ཞུས་པ་ནང་བཞིན་གི་ད་ཁྱེད་རང་ཚོས་སོ་སོའི་གི་ཕྲུ་གུ་ལ་རིག་གནས་རེ་ཡང་དགོས་ཀྱི་ཡོད་པ་རེད། དུས་རབས་21ལ་སླེབས་ཡོད་རེད། ཆབ་སྲིད་དཔལ་འབྱོར་རིག་གནས་ཀྱི་དུས་ཚོད་ཟེར་བ་རེད། དེ་ལྟ་བུའི་རིག་གནས་ཀྱི་དུས་ཚོད་འདི་གི་གནས་སྐབས་སུ་རིག་གནས་སྦྱོང་དགོས་རེད་ཟེར་ཁྱེད་རང་གིས་མང་པོ་བཤད་པ་ལས་ཀྱང་ཨ་ནི་དེ་ལྟ་བུའི་སྒོ་ནས་ཁྱེད་རང་གིས་བརྙན་འཕྲིན་ཡང་མ་བལྟ། ཁ་པར་ཡང་མ་རྩེ། ཕྲུ་གུ་གི་མདུན་དུ་ན་དཔེ་ཆ་ཅིག་བལྟས་ནས་དེ་དེབ་ཅིག་བལྟས་ནས་སྡོད་དང་། ཨ་ནི་ཕྲུ་གུ་ཡང་རང་བཞིན་གྱིས་དེབ་ལྟ་རྒྱུ་ལ་དགའ་མཁན་ཡག་པོ་ཅིག་ཆགས་འགྲོ་རེད། གོ་སོང་། ང་རང་ཚོ་དཔེར་ན་ཕྱིའི་རྒྱལ་ཁབ་དེ་ཚོའི་གི་ལུང་པ་ཁག་ཅིག་ལ་ཕྲུ་གུ་ལ་དེ་ནས་དེབ་ཀྱི་སྟེང་ལ་རྔ་མ་བརྐུས་འགྲོ་རེད། སྦྲང་རྩི་དང་དེ་ཚོ་བརྐུས་བྱས་ཀྱི་ཨ་ནི་སྤུ་གུས་དང་པོ་ཉིད་ནས་ག་རེ་བསམ་ཟེར་ན་དེབ་ཟེར་རྒྱུ་གི་རྔ་མ་ཅིག་རེད་ཟེར་ནས་རྦད་དེ་དགའ་ཐག་ཆོད་དེ་རྒྱུགས་འགྲོ་ཡོད་རེད། དེ་འདྲའི་སྒོ་ནས་དང་པོ་ཁོ་སྤུ་གུ་དེ་དེ་ནས་དེབ་ནང་ལོགས་ལ་ཡོད་པའི་གི་སྦྲང་རྩི་དེ་ཚོ་ལྕེ་ལེ་གི་ཚུར་བལྡག་བྱས་ཀྱི་འདི་ལ་མངར་ཆའི་གི་རོ་དེ་ལ་ཆགས་བྱས་ཀྱི་དེབ་ལ་དགའ་ཞེན་ཆགས་འགྲོ། གང་ལྟར་སྤུ་གུ་ཆུང་ཆུང་གི་སྐབས་ནས་དེབ་ལ་དགའ་ཞེན་ཡོད་མཁན་ཞིག་བཟོས་འགྲོ་བ་རེད། དེབ་ལ་དགའ་ཞེན་ཡོད་མཁན་བཟོས་པ་ཡིན་ཟེར་ན་དགེ་བའི་བཤེས་གཉེན་ཟེར་མཁན་ནང་ཡང་མཆོག་ཏུ་གྱུར་པའི་ཁྲོ་བ་མེད་པའི་དགེ་བའི་བཤེས་གཉེན་ཟེར་མཁན་ནི་ང་རང་ཚོ་གི་དཔེ་ཆ་དེ་ཚོ་ཆགས་ཡོང་གི་རེད། ད་དཔེ་ཆ་དེ་ལ་ཁྱེད་རང་ཕར་ག་ཚོད་བལྟས་པ་ན་ཁྱེད་རང་གི་ཕར་ལུང་ག་ཚོད་བསྟན་པ་ན་ཚུར་ལུང་བསྟན་གི་མ་རེད། ད་ནང་བཞིན་གྱི་ཁྱེད་རང་གི་ཕར་ག་ཚོད་ཉེས་པ་བཅའ་བ་ཡིན་ན་དེ་ནས་གི་ཚུར་ཤེས་ཡས་མང་པོ་ཡོད་རེད། ད་ང་རང་ཚོ་གི་སྐད་ཆ་བཤད་དང་མིའི་དགེ་བའི་བཤེས་གཉེན་ལྟ་བུ་ཞིག་བསྟེན་པ་ཡིན་ན་རེ་འགའ་དེ་ལྟ་བུའི་སྒོ་ནས་གི་ཁོང་ཁྲོ་ལ་རེ་འགའ་ལུང་བསྟན་འོ་དེ་འདྲའི་མང་པོ་བྱུང་གི་ཡོད་རེད། ཡིན་ན་ང་རང་ཚོ་གི་དཔེ་ཆ་དང་དཔེ་ཆ་དེ་ཚོས་ཁྱེད་རང་ལ་ལུང་རྩ་བ་ཉིད་ནས་བསྟན་གི་ཡོད་མ་རེད། དེ་རུང་དེ་བལྟས་པ་ན་ཁྱེད་རང་ལ་ཉིན་རེ་བཞིན་དུ་གི་ཤེས་ཡས་མང་པོ་ཡོད་རེད། དེ་ཡོད་དུས་ཙམ་པ་འདི་ང་རང་ཚོ་གི་ཁྲོ་བ་མེད་པའི་གི་བཤེས་གཉེན་ཟེར་ཡོད་རེད། གོ་སོང་ང་། དེང་སང་གི་དུས་ཚོད་ལ་སྐད་ཆ་ལ་དཔེ་ཆ་དང་དེབ་ཟེར་ཡ་དེ་ཚོ་ལ་ཁྲོ་བ་མེད་པའི་གི་བཤེས་གཉེན། ཁོང་ཁྲོ་རྩ་བ་ཉིད་ནས་ལངས་ཡ་མེད་པའི་གི་དགེ་རྒན་ཅིག་རེད་ཟེར། གོ་སོང་ང་། ང་རང་ཚོའི་གི་མིའི་དགེ་རྒན་སྤྱི་ཚོགས་སློབ་གྲྭའི་དགེ་རྒན་ཡིན་པ་བླ་མ་དགེ་བའི་བཤེས་གཉེན་ག་རེ་ཡིན་པ་ན་ཁོ་མི་ཅིག་ཡིན་དུས་ཙམ་པ་མཚམས་མཚམས་ལ་ཁོང་ཁྲོ་ལངས་ཡ་དང་མཚམས་མཚམས་ལ་ཁྱེད་རང་ལ་བཀའ་བཀྱོན་གནང་འགྲོ་ཡ་དེ་འདྲ་ཡོང་གི་རེད་དེ། ཡིན་ན་ཡང་དཔེ་ཆ་དང་དེབ་དེ་ཚོས་ནམ་ཡང་ཁྱེད་རང་ལ་དེ་ནི་བཀའ་བཀྱོན་བཏང་ཡ་དང་དེ་ནི་ཁོང་ཁྲོ་ལངས་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་ཚོད་ཁྱེད་རང་གི་ཕར་ཉེས་པར་བཅའ་བ་ཡིན་ན་དེ་ཙམ་གྱིས་ཁྱེད་རང་ལ་ཚུར་གི་ཤེས་ཡ་དེ་མང་བ་ཡོད་དུས་ཙམ་པ་ཨ་ནི་ང་རང་ཚོ་གི་དཔེ་ཆ་ཀློག་ནས་བལྟས་ཟེར་གི་རྒྱུ་མཚན་དེ་རེད། གོ་སོང་ང་། ཡིན་གཅིག་མིན་གཅིག་གི་ཡི་གེ་མ་ཤེས་མཁན་ཁོ་ཚོས་ཡི་གེ་ཤེས་པར་བྱས་ནས་ལྟ་ཐུབ་པའི་སྐོར་རེད། མ་མཐའ་ལ་ཡང་ཁྱིམ་ཚང་རེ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 ་གི་ནང་ལ་ཁ་འདོན་དཔེ་ཆ་དེ་ཤེས་མཁན་རེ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 ་ཡིན་གཅིག་མིན་གཅིག་གི་དགོས་རེད་ཟེར་གི། ད་ང་རང་ཚོ་ག་ལེ་ག་ལེ་ལས་ང་རང་ཚོ་གི་ཤུགས་དེ་རྒྱག་ཡ་གི་ཆེད་དུ་རེད། གོ་སོང་ང་། དེ་འདྲའི་ཐོག་ནས་གི་དེ་བྱུང་བ་ཡིན་སོང་ན་ཁྱེད་རང་གི་འགྲོ་སྟངས་མང་པོ་ཞིག་ཤེས་ཡོང་གི་རེད། གོ་སོང་ང་། ཁྱེད་རང་གི་མིག་དེ་མ་སོང་ན་ཕྱེ་ཡོང་གི་རེད། ང་ཚོ་ཚང་མ་སྐྱེས་ནས་གི་མིག་ཁ་ཕྱེ་ཡོད་རེད་དེ། ད་རུང་དངོས་གནས་བྱས་ན་བཤད་པ་སོང་ན་ཕྱི་ལོགས་ཀྱི་མིག་དེ་དེ་ཁ་ཕྱེ་ཐུབ་དེ་ནང་ལོགས་ཀྱི་མིག་དེ་དེ་ཁ་ཕྱེ་ཡོད་མ་རེད། ད་རུང་ང་ཚོ་མིག་བལ་རྒྱུ་རེད། གོ་སོང་ང་། ང་རང་ཚོ་ཚང་མ་ཡིན་ན་མིག་བལ་ཡོད་རེད་ཟེར་གི་རེད་བ། དཔེར་ན་དུད་འགྲོ་ཅིག་སྐྱེས་པ་ཡིན་ན་ཕྲུ་གུ་ཅིག་སྐྱེས་པ་ཡིན་ན་འདྲ། ཨ་ནི་མིག་བལ་འདུག་མིག་བལ་མི་འདུག་ཟེར་གི་རེད་བ། དངོས་གནས་བྱས་ན་ང་རང་ཚོ་ཕྱི་ལོགས་ཀྱི་མིག་དེ་དེ་ཚུར་ཁྲ་གོག་གོག་ཅིག་བལ་འདུག་དེ་ནི་ནང་ལོགས་ཀྱི་མིག་ད་ལྟ་བལ་རྒྱུ་རེད། གོ་སོང་ང་། རྦད་དེ་ང་རང་ཚོའི་གི་རྨོངས་དད་རྨོངས་དད་ཀྱི་ལམ་ནས་གི་རྨོངས་དད་ཁོ་རང་གི་སྟེང་ལོགས་ཡང་རྨོངས་དད་རང་སྤེལ་ནས་གི་ཨ་ནི་དེ་དེ་བའི་སྒོ་ནས་རྨོངས་དད་རྒྱུན་འབྱམས་སུ་བྱས་ནས་གི་དེ་རང་རང་གི་ངང་ལ་གནས་པ་ལས་གི་ད་སོ་སོའི་གི་ཀླད་པའི་གི་སྒོ་དེ་ཏིག་ཙེ་བསལ་ནས་གི་བསམ་བློ་གཏོང་ཡ་ཅིག་དང་སོ་སོ་རང་གི་སྦྱང་ཡ་གི་བསམ་བློ་གཏོང་ཡ་དེ་ང་རང་ཚོ་ལ་བོད་པ་ཚོ་ལ་ཉུང་ཉུང་ཆགས་ཡོང་གི་རེད། སོང་ང་། དེ་ཧ་ཅང་གི་སྐྱོན་ཆ་ཆེན་པོ་ཅིག་ང་ཚོ་མང་པོ་ཅིག་གིས་ད་དཀོན་མཆོག་མཁྱེན་ཟེར་ལྟ་བུ་བྱས་ན་གཞན་ལ་སྐྱབས་བཅོལ་བ་དེ་རེད་མ་གཏོགས་ཅིག་སོ་སོས་གི་སྒྲུབ་ཡས་དང་སོ་སོས་གི་སྒྲུབ་ན་ཐུབ་མཁན་གྱི་བསམ་བློ་རྩ་བ་ཉིད་ནས་བསྟེན་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་གི་སྒྱིད་ལུག་ཆེན་པོ་ཞེ་པོ་ཆགས་ཡོད་རེད། མང་པོ་ཅིག་དེ་ན་ད་ཁྱེད་རང་ཡི་གེ་སྦྱོངས་ཟེར་ན་ད་ངས་ཤེས་ཀྱི་མ་རེད་ཟེར་གི། ཨ་ནི་དེ་དེ་བའི་སྒོ་ནས་གི་སློབ་སྦྱོང་བྱེད་དགོས་རེད་ཟེར་ན་དེ་ཡོང་གི་མ་རེད། ངས་ཡོང་གི་མ་རེད་ཟེར་ན་ཡོང་གི་མ་རེད་ཏག་ཏག་ཟེར་གི་འདུག་ཨ། དེ་མི་ཡོང་བ་གང་ཡང་མ་རེད། མི་ཡོང་བ་ཡོད་མ་རེད། མཁྱེན་སོང་ང་། མི་ཡོང་བ་ཡོད་མ་རེད། དེ་ནི་ཁྱེད་རང་གི་བསམ་བློ་དེ་གི་མ་བྱུང་བ་རེད། བསམ་བློ་དེ་ནི་སོ་སོ་སོ་ལ་རྦད་དེ་དཔེར་ན་བརྙས་བཅོས་མཐོང་ཆུང་ཞེ་པོ་བྱས་པ་རེད། དེ་འདྲ་བྱེད་རྒྱུ་ཡོད་མ་རེད། གོ་སོང་ང་། དེ་འདྲ་མ་བྱས་པ་བྱས་ནས་གི་ད་སེམས་ཤུགས་སྐྱེས་ནས་གི་སྦྱང་དགོས་རེད། དེ་འདྲ་བྱེད་དུས་ཙམ་པ་གཙོ་བོ་ད་དེ་འདྲ་སྦྱངས་བསྡད་པ་ཡིན་ན་ཁྱེད་རང་གི་ཕྲུ་གུ་ལ་ཡང་སློབ་གསོ་རྒྱག་བརྒྱབ་པ་ལས་ཀྱང་ཨ་ནི་སོ་སོས་གི་རེ་ཙམ་སྦྱངས་ནས་བྱས་ཡོད་པ་དེ་ཡག་གི་རེད། ང་རང་ཚོ་བལྟས་ཤོག་ད་ཕ་མ་སོ་སོ་ཡག་པོ་ཡོད་མཁན་རེ་ཚོ་ཕྲུ་གུ་ཡང་རང་བཞིན་གྱི་ཡག་པོ་དེ་འདྲ་ཆགས་འགྲོ་གི་འདུག་ང་། ད་རེ་ཙམ་ཡིན་ཟེར་ནས་སོ་སོའི་གི་སྔོན་གྱི་ལས་ཀྱི་དབང་གིས་ད་ཡང་དམིགས་བསལ་དེ་འདྲའི་རེ་ཙམ་ཡོང་གི་ཡོད་རེད་མ་གཏོགས་སྤྱིར་བཏང་ངོས་ནས་བསམ་བློ་བཏང་བཞག་པ་ཡིན་ན་ང་རང་ཚོ་གི་ཕ་མ་བཟང་པོའི་གི་བུ་ཕྲུག་བཟང་པོ་གསུངས་པ་ནང་བཞིན་གྱི་དེ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དོན་ཚན་གནས་སྐབས་སུ་ང་རང་ཚོ་གཙོ་བོ་གང་ནས་འཕྲོས་སོང་རྫུན་བཤད་དེ་གོ་སོང་ང་། རྫུན་བཤད་དེ་སོ་སོའི་གི་དྲང་པོ་མིན་པའི་གི་རྫུན་བཤད་པ་ཡིན་ན་ཨ་ནི་སོ་སོའི་གི་ཕྲུ་གུས་ཀྱང་སྐད་ཆ་ལ་ཉན་འཇོག་མི་བྱེད་པ་དེ་སོ་སོའི་གི་ཁྱིམ་མཚེས་དང་ཡུལ་ལུང་པའི་ག་བ་ཤེས་ཀྱི་ཡོད་རེད་བ། འདུག་ཟེར་རེད། འདི་རྫུན་བཤད་ཀྱི་རྣམ་སྨིན་འདི་འདྲ་ཅིག་ཡོད་རེད། གོ་སོང་ང་། དེ་ནི་ཙམ་པ་ང་རང་ཚོའི་ནམ་རྒྱུན་རྣམ་སྨིན་དེ་ཚོ་དྲན་ཞུ་ཚོད་བྱས་ཨ་ནི་རྫུན་ཤོད་ལ་ཤོར་འགྲོ་གི་འདུག་ན་ད་འགྲིག་གི་མ་རེད་བསམ་པའི་གི་རྫུན་འདི་མ་ཤོད་གསུངས་པར་གོ་སོང་ང་། ད་དེ་ནས་ང་རང་ཚོ་གི་ཕྲ་མ་ཟེར་དེ་ག་རེ་བྱས་པ་སོང་། ཕྲ་མ་ཟེར་དེ་ཕན་ཚུན་གྱི་དབྱེན་སྦྱོར་གྱི་ཚིག་དེ་ལ་ཕྲ་མ་ཟེར་གི་རེད། ཨོ་ཁོས་ཁྱེད་རང་ལ་འདི་འདྲ་ཅིག་ཟེར་གྱི་འདུག་བ་ཟེར་དེ་བོད་ཀྱི་ཕན་ཚུན་གྲོགས་པོ་བོད་དོན་མི་མཐུན་པ་བཟོ་ཡ་དེ་བོ་ཅིག་དང་། ཁྱིམ་མཚེས་བོད་དོན་མི་མཐུན་པ་བཟོ་ཡ། ད་ནས་ཅིག་དགའ་ཉེ་སྤུན་མཆེད་ཀྱི་བར་ལ་མི་མཐུན་པ་བཟོ་ཡ། དགོན་པ་དང་དགོན་པ། ཆོས་སྡེ་དང་ཆོས་སྡེ། ལུང་པ་དང་ལུང་པ། ད་ག་རེ་ཡིན་པ་ཡིན་ན་ཁྱེད་རང་གི་ཕར་དབྱེན་སྦྱོར་གྱི་སྒོ་ནས་ཀྱི་ཕར་དབྱེ་བསྡད་པ་དེ་ལ་ཡ། ཨ་ནི་འདི་འདྲའི་ངག་སྒོ་ནས་ཀྱི་སྨྲས་པ་འདི་གི་རྐྱེན་བྱས་བྱས་ཀྱི་བཟོས་བསྡད་པ་དེ་ལ་ཡང་ཕྲ་མ་ཟེར་གྱི་རེད། ད་འདི་གི་རྣམ་སྨིན་གྱི་འབྲས་བུ་ཅིག་བསམ་སྟངས་དང་། ང་རང་ཚོ་མི་ཁ་ཅིག་སུ་དང་ཡིན་པ་ཡིན་ན་ཡང་མི་མཐུན་པ་དེ་བོ། རང་གི་ཁྱིམ་ཚང་གི་ནང་མི་ཁོ་ཚོ་ལ་ཡང་མི་མཐུན་པ་དང་། ཡུལ་མི་ཁྱིམ་མཚེས་ལ་ཡང་མི་མཐུན་པ། ད་ནང་བཞིན་དུ། ཨ་ནི་སོ་སོའི་གི་དེ་ནི་ག་ལ་ཡིན་པ་ཡིན་ན་མི་མཐུན་པ་ཏག་ཏག་ཅིག་ཆགས་འགྲོ་གི་རེད། དེ་ལྟ་བུའི་མི་མཐུན་པ་ཏག་ཏག་ཆགས་འགྲོ་གི་རེད། ག་རེ་ཟེར་ན། སྐྱེ་བ་སྔ་མ་རྣམས་སུ་གི་ཕྲ་མ་བྱས་པའི་གི་རྣམ་པར་སྨིན་པའི་གི་འབྲས་བུ། ཕྲ་མའི་གི་རྣམ་པར་སྨིན་པའི་འབྲས་བུ་གོ་སོང་། ཕྲ་མ་བྱས་འདྲ་བའི་དབང་གིས་རྣམ་སྨིན་གྱི་འབྲས་བུ་རེད། ད་ནང་བཞིན་གྱི་ཚིག་རྩུབ་མོ་ཟེར་ནས་མི་ཁ་ཤས་ཅིག་གིས་སྐད་ཆ་ག་རེ་བཤད་པ་ཡིན་ན་ཁོས་ང་ལ་ཡག་པོ་བཤད་ཀྱི་མི་འདུག་ཟེར་བ་དང་། ཁོས་ང་ལ་དེ་ལྟ་བུའི་སྒོ་ནས་གི་སྡུག་པོ་བཤད་བྱུང་། གནག་པ་བཤད་བྱུང་། སྐད་ཆ་ཚིག་རྩུབ་མོ་བཤད་བྱུང་ཟེར་གྱི་འདུག་ཨ། དེ་ཚང་མ་ཁོ་རང་གི་ཚིག་རྩུབ་ཀྱི་རྣམ་པར་སྨིན་པའི་གི་འབྲས་བུ་ཅིག་མྱོང་གི་ཡོད་པའི་གི་རྟགས་རེད། ད་སྐྱེ་བ་སྔ་མ་རྣམས་སུ་ཚིག་རྩུབ་ཟེར་བྱས་པའི་དབང་གིས་ཚིག་རྩུབ་མོ་གོ་སོང་ཨ། ཚིག་རྩུབ་ཟེར་ཏེ་ང་རང་ཚོ་གི་བཤད་འདྲ་བ་ན་ལུང་པ་སྐྱེ་བ་ལེན་སའི་ལུང་པ་སྡིག་པ་དང་། དེ་ནི་ས་རོང་རྩུབ་ས་དང་། དེ་ནི་ང་རང་ཚོ་གི་གྲོག་རོང་མང་པོ་ཡོད་མཁན་དང་། དེ་ནི་དེ་འདྲ་ལ་སྐྱེ་བ་བླངས་འགྲོ་ར་ལུང་པས། ད་ང་རང་ཚོ་སྤྱི་བཏང་སེམས་ཅན་སོ་སོའི་གི་སྤྱི་མཐུན་གྱི་ཐུན་མོང་གི་ལས་ལ་བརྟེན་བྱས་ང་རང་ཚོ་མི་སོ་སོའི་གི་སྐྱེ་བ་ལེན་སའི་ལུང་པ་ཡན་ཆད་ནས་གི་ཡག་སྡུག་ཁྱད་པར་མང་པོ་ཡོང་གི་མི་འདུག་པས། སེམས་ཅན་གཅིག་ལ་བསམ་བློ་གཏོང་གི་ཡིན་ན་ཁོ་རང་ཡང་དེ་ལྟ་བུའི་སྒོ་ནས་གི་རྩྭ་ཡོད་མེད་དང་ཆུ་ཡོད་མེད་ཀྱི་ཁྱད་པར་ག་འདྲ་ཡོང་འགྲོ་གི་མི་འདུག་པས། དེ་ཚང་མ་ད་ང་རང་ཚོ་སུས་ཀྱང་བྱས་པ་མ་རེད། རྩ་བ་ཁོ་རང་རང་བཞིན་ངང་གིས་བྱུང་འགྲོ་ཡ་རེད། སྐྱེ་བ་སྔ་མ་ཁོ་རང་གི་ལས་བསགས་པའི་གི་དབང་གིས་ཡིན་དེ་རེད། གོ་སོང་། ང་རང་ཚོ་མི་དགེ་བ་10་པོ་དེ་ལ་སྤྱི་བཏང་གི་བསམ་གཏོང་གི་ན་མི་དགེ་བ་མང་པོ་བསགས་མཁན་གྱི་མི་དེ་དག་སྐྱེ་བ་ལེན་ས་དེ་ལུང་པ་གདུག་རྩུབ་ཅན་དང་ས་རོང་རྩུབ་ས་དེ་འདྲས་བླངས་འགྲོ་བ་རེད། ད་སྤྱི་བཏང་ནས་ཀྱི་དགེ་བ་10་པོ་དེ་ལ་ཤུགས་ཆེར་བརྩོན་འདུག་ང་ཚོ་ལུང་པ་ཡང་སྐྱིད་པོ་དང་བདེ་པོ། དགྲ་མེད་མཁན། གནོད་པ་མེད་མཁན། དམག་གི་ཡང་འཇིགས་པ་མེད་མཁན། ཆུ་ཡི་འཇིགས་པ་མེད་མཁན། ས་གཡོ་བའི་གི་འཇིགས་པ་མེད་མཁན། དེ་འདྲའི་ལུང་པ་ལ་སྐྱེ་བ་བླངས་འགྲོ་གོ་སོང་ང་། དེ་འདྲ་ཡིན་དུས་ཙམ་པ་སྤྱི་བཏང་ནས་ཀྱི་ལུང་པ་འདི་གི་ནང་ལོགས་ལ་མི་དགེ་བ་དགེ་བ་10་པོ་དེ་མང་པོ་སྒྲུབ་འདུག་ག་ཡིན་སོང་ན་དེ་ཚོ་ལ་ནད་ཡམས་ཡིན་པ་ཡིན་ན་ཡང་འདྲ་འདུག་ང་རང་ཚོ་གི་ས་ཆུ་གི་འཇིགས་པ་ཡིན་པ་ཡིན་ན་དེ་ཚོ་ཆུང་བ་ཡོད་རེད་གོ་སོང་ང་། འདི་ང་རང་ཚོ་གི་ཁོ་རྒྱུ་འབྲས་ཀྱི་སྟེང་ནས་འགྲོ་གི་ཡོད་རེད་བ། ཚང་མ་རྒྱུ་འབྲས་སྟེང་ནས་འགྲོ་དུས་ཙམ་པ་གི་དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་དང་ང་རང་ཚོ་བསམ་བློ་བཏང་ས་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ། ད་གཙོ་བོ་དེའི་དེ་བའི་སྒོ་ནས་ངག་འཁྱལ་བ་དང་ཚིག་རྩུབ་མོ་ཟེར་དོན་ཚོ་ཡང་སྐྱེ་བ་ལེན་སའི་ལུང་པ་ལ་བསམ་བློ་བཏང་པ་ཡིན་པ་ན་ངན་པ་དེ་འདྲ་ལ་སྐྱེ་བ་བླངས་འགྲོ་གི་ཡོད། དེ་རེད། ད་དེ་ནས་ང་རང་ཚོ་ངག་འཁྱལ་བ་ཟེར་དོན་མེད་པའི་གི་གཏམ་སྨྲས་པ་དེ་ལ་ངག་འཁྱལ་ཟེར་གི་རེད། དོན་མེད་པའི་གཏམ་སྨྲས་པ་དེ་ལ་ངག་འཁྱལ་ཟེར་གི་རེད། དེ་ལྟ་བུའི་ངག་གི་མི་དགེ་བཞི་པོ་དེ་གི་རྣམ་སྨིན་ལ་བསམ་བློ་བཏང་ནས་གི་དེ་དག་བློ་ཡུལ་དུ་དྲན་པར་བྱས་བྱས་གི་བཤགས་པ་བྱས། ད་དེ་ནས་ང་རང་ཚོའི་གི་ཡིད་ཀྱི་མི་དགེ་བ་གསུམ་པོའི་གི་རྣམ་སྨིན་ལ་བསམ་བཏང་དང་། བརྣབ་སེམས་གནོད་སེམས་ལོག་པར་ལྟ་བ། བརྣབ་སེམས་ཟེར་དེ་གི་བརྣབ་པའི་བསམ་པ་ཟེར་དེ་གི་ག་རེ་གཞན་དག་གི་རྒྱུ་རྫས་ལ་འདོད་རྔམ་ཚ་དྲགས་པའི་གི་དབང་གིས་ག་རེ་བྱ་རེད་ཟེར་ན། ད་སོ་སོ་དེ་དེ་བའི་གི་ནས་གཅིག་ནས་གི་དེ་གི་འདོད་པ་དེ་འཕེལ་བྱས་གི་ཁམས་གསུམ་འཁོར་བ་ལས་གི་ནམ་ཡང་མ་འདའ་བ་དེ་འདྲ་ཡང་ཡོད་པ་རེད། ང་རང་ཚོ་གི་འཁོར་བ་ལ་སྐྱེ་བྱེད་ཀྱི་རྒྱུ་ཡི་གི་གཙོ་བོ་དེ་པོ་དེ་འདོད་ཆགས། ཁམས་གསུམ་འཁོར་བ་ལ་ཆགས་ཤིང་ཞེན་པའི་གི་ཞེན་པ་ཆགས་པ་དེ་ཡང་དེ་ནི་བདག་ཏུ་འཛིན་པའི་གི་གཞི་རྣམ་པ་གསུམ་ཟེར་ན་རང་གི་ལུས་དང་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་དེ་དག་ལ་ཆགས་པའི་གི་ཆགས་པ་དེ་རེད། དེ་ནི་ཙམ་པ་ང་རང་ཚོའི་གི་ད་ལུས་དང་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་ན་ཁ་སང་གོང་དུ་མཆོད་པ་ཕུལ་སོང་ང་། མཆོད་པ་ཕུལ་ཡས་དེ་གཙོ་བོ་རང་གི་དེ་དེ་བའི་སྒོ་ནས་གི་དེ་གི་ཆགས་ཤིང་ཞེན་པའི་ཞེན་པ་དེ་ལྡོག་ཡས་ཀྱི་ཆེད་དུ་མཆོད་པ་ཕུལ་འགྲོ་གི་ཡོད་རེད། ད་དེ་གི་བརྣབ་སེམས་ལ་བརྟེན་པའི་སྒོ་ནས་དེའི་རྣམ་པར་སྨིན་པའི་གི་འབྲས་བུ་ཡང་ང་རང་ཚོ་གི་གཅིག་པ་རེད། མ་བྱིན་པ་ལེན་པ་ནང་བཞིན་སོ་སོ་ལོངས་སྤྱོད་དབུལ་པོ་ཆགས་འགྲོ་མཁན་དེ་འདྲ་ཆགས་ཡོང་གི་ཡོད་རེད། ད་མ་བྱིན་པ་ལེན་པའི་རྣམ་པར་སྨིན་པ་ཡིན་ན་སོ་སོའི་གི་རྒྱུ་རྫས་ལོངས་གཞན་དག་གི་འཕྲོག་འདྲ་འདྲ་བཅོམ་འགྲོ་བ་དེ་འདྲའི་ལག་ཏུ་ཐོབ་པ་ཡིན་ན་དེ་འདྲ་ཆགས་འགྲོ་གི་འདུག་ད་བརྣབ་སེམས་ཟེར་དུས་སོ་སོ་ལ་རྒྱུ་རྫས་ལོངས་སྤྱོད་ཁོ་རང་མ་ནས་གི་ཐོབ་རོགས་བྱེད་ཀྱི་ཡོད་མ་རེད། གོ་སོང་། ང་རང་ཚོ་ར་སློང་མཁན་གཅིག་ལ་བསམ་བློ་བཏང་བཞག་པ་ཡིན་ན་ཁོས་གི་སྒོ་རྩ་རུ་སློང་བཞག་པ་ཡིན་ན་ང་རང་ཚོ་གི་བསམ་བློ་ནས་གི་ཁོ་སློང་མཁན་ནི་ད་སྔ་ཡན་ཆད་སོ་སོའི་གི་སྤུན་ཀྱག་མ་རེད། དགའ་བོ་ཉེ་བོ་མ་རེད། ངོ་ཤེས་ཀྱི་ཡོད་མ་རེད། ཁ་ཅིག་མཐོང་ཙམ་ཉིད་ནས་གི་སོ་སོའི་གི་སྒོར་མོ་འདྲ་ཡིན་གཅིག་མིན་གཅིག་གི་སྤྲད་དགོས་ཡ་དེ་བོ་ཅིག་དང་། ཁ་ཅིག་ངང་གི་རང་དེ་དེ་བའི་སྒོ་ནས་སྤྲོད་དགོས་ན་མི་ཤེས་པ་བསམ་བློ་འདི་རེ་སྐྱེ་གི་འདུག་ང་། དེ་ཡང་ང་རང་ཚོ་གི་ཏན་ཏན་ཕ་རོལ་པོའི་ཁོ་རང་གི་ལས་ཅིག་ལ་ངོ་མ་ཐུག་ཡོང་དགོས་ཀྱི་རེད། རེད་ཨ། ལས་ཅིག་ལ་ཐུག་ཡོང་དགོས་ཀྱི་རེད། ང་རང་ཚོ་འདི་འདྲ་ཡོང་གི་འདུག་མི་འགའ་ཤས་སྔ་མ་རྒྱུས་མངའ་མེད་པ་ཡིན་ན་འཕྲད་ཙམ་ཉིད་ནས་གི་ཨ་ནི་སོ་སོའི་གི་བསམ་བློ་ལ་ཚོར་སྣང་རེ་སླེབས་འགྲོ་ཡ་ཅིག་རེད་བ། ག་རེ་བྱས་པ་རེད་ཟེར་བ་ད་གཙོ་བོ། དགེ་བ་ཡིན་ན་འདྲ་མི་དགེ་བ་ཡིན་ན་ད་ང་རང་ཚོ་གི་དེ་འདྲའི་གི་ཚོར་བ་རེ་ཡོད་རེད་བ། ད་ནང་བཞིན་གི་སློང་མོ་བ་གཅིག་ལ་བསམ་བློ་གཏོང་གི་ཡིན་ན་རེ་འགའ་ནི་ཁོ་རང་གི་དེ་དེ་བའི་སྒོ་ནས་གི་རྦད་དེ་ཕར་ཆོས་གོས་འདྲ་བོ་ཅིག་གོན་བྱས་ནས་ཡོང་བསྡད་པ་ཡིན་ན་ཡང་ཨ་ནི་ང་རང་ཚོ་གི་སྟེར་དགོས་སྣང་འདྲ་བཤད་རྒྱུ། རེ་འགའ་ནི་རྦད་དེ་སྤྲང་པོ་སྤྲང་རྐྱང་ངན་པོ་ངན་པོ་དེ་འདྲ་ཡིན་པ་ཡིན་ན་ཡང་སྟེར་དགོས་སྣང་རེ་མི་ཤར་བ། ད་དེ་ཡང་ང་རང་ཚོ་གི་སོ་སོ་བེད་སྤྱོད་རྒྱུ་རྫས་ལོངས་སྤྱོད་ཐོབ་མ་ཐོབ་ཀྱི་ཁྱད་པར་ཅིག་ཡོང་གི་འདུག་ཨ། བརྣབ་སེམས་ལ་བརྟེན་པའི་སྒོ་ནས་སོ་སོ་ལ་རྒྱུ་རྫས་ལོངས་སྤྱོད་དང་ཟས་གོས་གནས་མལ་ཚོ་ལག་ཏུ་གི་ཐོབ་ཀྱི་ཡོད་མ་རེད། གོ་སོང་ངམ། དེའི་རྒྱུ་མཚན་གྱིས་བརྣབ་པའི་གི་བསམ་བློ་དེ་སྤང་གསུངས་པ་རེད། ད་དེ་ནས་གི་གནོད་སེམས་ཟེར་དེ་གི་ཞེ་སྡང་གི་དབང་གིས་རེད། གོ་སོང་ངམ། ཞེ་ནས་གི་སྡང་བ་ཟེར། ད་དེ་ཞེ་སྡང་གི་དབང་གིས་ང་རང་ཚོ་གི་མི་གདུག་རྩུབ་ཅན་དེ་འདྲ་ཅན་ཁོང་ཁྲོ་ཅན་དེ་འདྲ་ཡི་སྐྱེ་བ་བླངས་འགྲོ་བ་རེད། གོ་སོང་ངམ། ཁྲོ་ཐུང་ཐུང་ཡོད་མཁན། བརྣབ་སེམས། གནོད་སེམས་ཀྱི་དབང་གིས། ང་རང་ཚོ་གི་མི་དེ་ངག་རིང་པོ་ཡོད་རེད། ངང་རྒྱུད་རིང་པོ་ཡོད་རེད་ཟེར་ནས་ཁ་ཤས་རང་བཞིན་གྱི་ངག་རིང་པོ་ཡོད་མཁན་དང་། ཁ་ཅིག་མི་དེ་ཁྲོ་ལངས་པོ་ཡོད་རེད་ཟེར་མཁན་ཁ་ཤས་རང་བཞིན་གྱི་ཁྲོ་ལངས་པོ་ཡོད་མཁན། འདི་ཚང་མ་ཡང་ག་རེ་བས་ཟེར་ན་སྐྱེ་བ་སྔ་མ་གནོད་སེམས་ཀྱི་རྣམ་པར་སྨིན་པའི་གི་འབྲས་བུ་ཡིན་པ་རེད་བ། དེ་ནས་གི་ལོག་པར་ལྟ་བ་ཟེར་གྱི་དེ་གཙོ་བོ་ང་རང་ཚོ་གི་དགེ་བའི་ཕན་ཡོན་བཤད་པ་ཡིན་པ་ཡིན་ན་ཡང་འདི་ལ་ཡང་དགའ་ཚོར་གལ་རྒྱུ་རྒྱུ་མེད་པ། སྡིག་པའི་ཉེས་དམིགས་བཤད་པ་ཡིན་ན་འདི་ལ་ཡང་འགྱོད་པ་མི་སྐྱེ་བ་དེ་ཚོ་ཚང་མ་ང་རང་ཚོ་ལོག་ལྟ་ཡིན་པ་རེད། དེ་ལྟ་བུའི་གི་ལོག་པར་ལྟ་བ་ཟེར། འོ་དེ་དང་མ་ང་རང་ཚོ་གི་དེ་གི་རྣམ་པར་སྨིན་པ་ལ་བརྟེན་བྱས་ཀྱི་སོ་སོ་ག་བ་སྐྱེ་བ་ལེན་འགྲོ་ཡ་རེད་ཟེར་དུས་ཙམ་པ་གི་ཆོས་མ་དག་པའི་གི་ལུང་པ། མཐའ་འོག་གི་ལུང་པ་དེ་འདྲའི་གི་གནས་སུ་གི་སྐྱེ་བ། དཀོན་མཆོག་གསུམ་གྱི་སྐྱབས་འོག་ནས་གི་ཕར་བྲལ་བྱས་ཀྱི་དཀོན་མཆོག་གསུམ་གྱི་སྐྱབས་འོག་ཏུ་གི་མ་ཚུད་པའི་དཀོན་མཆོག་གསུམ་གྱི་སྒྲ་ཙམ་ཡང་མ་གྲགས་པའི་གི་ལུང་པར་སྐྱེ་བ་བླངས་འགྲོ་རེད། གོ་སོང་ང་། ལོག་པར་ལྟ་བའི་རྣམ་པར་སྨིན་པའི་འབྲས་བུ། ད་ང་རང་ཚོ་གི་བོད་ཁ་བ་གངས་ཅན་གྱི་ལྗོངས་སུ་གི་སྐྱེ་བ་བླངས་བསྡད་པ་དེ་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་འགྲོ། ད་བོད་ཆོས་ལྡན་ཞིང་ཁམས་ཟེར་ཕྱིས་ཀྱི་སྐད་ཆ་ཅིག་རེད་མ་གཏོགས། སྔ་མ་ཡིན་པ་ཡིན་དུས་ང་རང་ཚོ་གི་བོད་ཀླ་ཀློའི་གི་ལུང་པ་རང་རེད། གནའ་སྔ་མོ་སྔ་མོ་ཡིན་པ་ཡིན་ཙང་ཆོས་ཡང་དར་ཡོད་མ་རེད། རྒྱ་གར་ནས་གི་ཚུར་ཆོས་མ་དར་བ་དེ་ཚོ་གནས་སྐབས་སུ་ང་རང་ཚོ་གི་བོད་ཀླ་ཀློའི་ལུང་པ་རང་རེད། དེའི་གནས་སྐབས་སུ་བོད་ཀླ་ཀློ་རང་ཆགས་ཏེ། ད་ཕྱིས་སུ་ལོ་ཙཱ་བ་བཀའ་དྲིན་ཅན་རྣམས་ཀྱིས་གི་རྒྱ་གར་འཕགས་པའི་ཡུལ་ནས་གི་དཀའ་བ་མང་པོ་སྤྱད་བྱས་གི་ཨ་ནི་དེ་འདྲ་བའི་སྒོ་ནས་མཁན་སློབ་ཆོས་གསུམ་གྱི་སྐུ་དུས་ནས་བྱས་ནས་རབ་བྱུང་གི་སྡེ་ཐོག་མར་དུ་དགོན་པ་ཐོག་མར་ཆགས་ཏེ། ཨ་ནི་དེ་འདྲ་བའི་སྒོ་ནས་གི་རྒྱ་གར་ན་ཡོད་པའི་གི་བཀའ་བསྟན་འགྱུར་དེ་དག་ཚུར་བསྒྱུར་ནས་གི་ནི་ང་རང་ཚོ་གི་བོད་ལ་སངས་རྒྱས་ཀྱི་བསྟན་པ་ཉི་མ་འདྲ་བ་བྱུང་བ་དེ་ཡང་དེ་འདྲ་བའི་སྒོ་ནས་གི་མཁན་སློབ་ཆོས་གསུམ་གྱི་སྐུ་དྲིན་ནས་བརྩམས་ནས་གི་ཨ་ནི་ཡོང་དུས་ཙམ་པ་དེང་ཕྱིན་ཆད་ལ་ང་རང་ཚོ་གི་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་ཆགས་པ་རེད་མ་གཏོགས། གནའ་སྔ་མོ་སྔ་མོ་ཡིན་ན་བོད་ཆོས་ལྡན་གྱི་ཞིང་ཁམས་གང་མ་རེད། བོད་ཀླ་ཀློའི་ལུང་པ་རེད། ད་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་ག་ནས་ཆགས་པ་རེད་ཟེར་ན། མཁན་སློབ་ཆོས་གསུམ་གྱི་སྐུ་དུས་ནས་བྱས་པའི་གི་བོད་ཆོས་ལྡན་གྱི་ཞིང་ཁམས་བྱས་ནས་ང་རང་ཚོ་གི་ནམ་ཡང་ཨ་ནི་མཁན་སློབ་ཆོས་གསུམ་པོ་དེ་དག་གི་སྐུ་དྲིན་དྲན་པར་བྱེད་དགོས་རེད། གོ་སོང་ང་། ད་ཁོང་རྣམ་པ་ཚོའི་གི་ཐུགས་རྗེ་བདག་རྐྱེན་ལ་བརྟེན་ནས་གི་ཨ་ནི་ང་རང་ཚོ་ག་རེ་སོང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་ཟེར་ཚང་མས་གི་བཤད་བསྡད་དེ་ཡང་ཁོང་ཚོའི་གི་བདག་རྐྱེན་ལ་བརྟེན་པའི་སྒོ་ནས་བྱུང་བསྡད་པ་དེ་འདྲ་ཅིག་རེད། ཡིན་དུས་ཙམ་པ་ད་འདིར་སྐྱེ་བ་བླངས་པ་དེ་ཡང་སྐྱེ་བ་སྔ་མ་རྣམས་སུ་གི་ལས་རྒྱུ་འབྲས་ལ་ཡིད་ཆེས་དང་སྐྱེ་བ་སྔ་ཕྱི་ཡིད་ཆེས་འོ་འདི་འདྲའི་གི་ཡོད་པའི་གི་དབང་གིས་སྐྱེ་བ་ཅིག་བླངས་སོང་བ་ཡིན་རྒྱུ་རེད། ད་འདི་འདྲའི་སྒོ་ནས་གི་དེ་ནི་ག་རེ་གསུངས་འདུག་གསུངས་སོང་ན། གཙོ་བོ་ང་རང་ཚོ་གི་བཤགས་པ་བྱེད་ཡོད་གི་གཙོ་བོ་འདི་འདྲ་རེད། འདི་ལ་དེ་དག་གི་གནས་སྐབས་སུ་རྟེན་མགོན་པོ་འོད་དཔག་མེད་འཁོར་དང་བཅས་པ་དེ་ཚོ་བསྟེན། མགོན་པོ་འོད་དཔག་མེད་འཁོར་དང་བཅས་པ་དེ་ཚོ་བསྟེན་པ་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ག་རེ་བྱ་དགོས་འདུག་པས་ཟེར་ན། མགོན་པོ་འོད་དཔག་མེད་འཁོར་དང་བཅས་པ་འདི་བསྟེན་ནས་ཀྱི། དེ་ནི་གཉེན་པོ་སྟོབས་བཞི་ཚང་བ་ཅིག་གི་ཐོག་ནས་བཤགས་པ་བྱེད་པ། གཉེན་པོ་སྟོབས་བཞི་གི་རྟེན་གྱི་ཐོག་ཏུ་མགོན་པོ་འོད་དཔག་མེད་སྒོམ་བསྡད་རྒྱུ་དེ་བྱས། ཨ་ནི་ང་རང་ཚོ་གི་སུན་འབྱིན་པའི་གི་སྟོབས་ཟེར་ཏེ། མི་དགེ་བ་10་པོ་དེ་སོ་སོ་ལུས་ཀྱི་མི་དགེ་བ་དང་ངག་མི་དགེ་བ་ཡིད་ཀྱི་མི་དགེ་བ་སོ་སོ་དྲན་པར་བྱས་ནས་ཀྱི་དྲན་གསོས་ནས་ཀྱི་འགྱོད་པ་སྐྱེ་རྒྱུ་དེ་བྱས། ཨ་ནི་དེ་དེ་བའི་སྒོ་ནས་སོར་ཆུད་པའི་ཐོག་ཕྱིན་ཆད་དེ་འདྲ་བྱེད་ཀྱི་མེད་བསམ་ནས་ཀྱི་རྣམ་སྨིན་ལས་དྲན་གསོ་བཏང་ནས་ཀྱི་ནི་སོ་སོ་གི་མི་བརྗེད་པའི་གི་དམ་བཅའ་བྱ་དགོས་དེ། འོ་འདུག་ཟེར་རེད། ད་དེའི་ཆེད་དུ་སོ་སོ་གི་ཕྱག་འཚལ་བ་ལ་མཆོད་པ་འབུལ་བ་དེ་ཚོ་ཚང་མ་ཡིན་པ་ཡིན་ན་ག་རེ་ཟེར་ན་སྡིག་པ་དག་ཡ་དེའི་ཆེད་དུ་གི་རྒྱུ་རྐྱེན་ཡིན་བསམ་པ། དཔེར་ན་སོ་སོ་གི་ལུས་ཀྱི་སྡིག་པ་བཤགས་པ་བྱེད་པའི་གི་སྐབས་ལ་ད་སོ་སོ་གི་ཕྱག་འཚལ་མཆོད་པ་འབུལ་འདི་ཡང་ལུས་ཀྱི་སྡིག་པ་རུ་དག་པའི་གི་ཆེད་དུ་ཡིན། དེའི་ཆེད་དུ་གྱུར་པར་ཤོག་བསམ་རྒྱུ། ཨ་ནི་ངག་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དང་བཤགས་པ་བྱེད་པའི་སྐབས་ལ་ཡང་ཨ་ནི་སོ་སོ་གི་ཕྱག་འཚལ་བ་ལ་མཆོད་པ་འབུལ་བ་ག་རེ་ཡང་འདི་དང་འདིའི་ཆེད་དུ་གྱུར་པར་ཤོག་ཟེར་ནས་ད་འདི་རེད། སྡིག་པ་བཤགས་པ་བྱེད་པའི་སྐབས་སུ་སྤྱི་བཏང་ནས་དེ་རེད། ད་གཉིས་ནས་ཀྱི་སོ་སོའི་གི་བསམ་བློ་ནས་ཀྱི་མི་དགེ་བ་ག་རེ་ཤུགས་ཆེ་འདུག་དེ་ཆེད་མངགས་ཀྱི་སྤང་གསུངས་པར་གོ་སོང་ང་། ང་རང་ཚོ་གི་སོ་སོའི་གི་སེམས་རྒྱུད་ལ་མི་སོ་སོ་འདྲ་གི་མ་རེད་བ། ཁ་ཅིག་མི་སྦྱིན་པ་ལེན་པ་དགའ་མཁན་དེ་འདྲ་ཡོད་རེད། ཁ་ཅིག་མི་གཙང་བ་སྤྱོད་པ། ཁ་ཅིག་དེ་དེ་བའི་སྒོ་ནས་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་མི་དགེ་བ་10་པོ་དེ་ན་སོ་སོ་ག་ལེར་གོམས་པ་ཆེ་བ་རེད། ཁྱེད་རང་གི་མི་དགེ་བ་10་པོ་དེ་ནང་ནས་ཀྱི་གཙོ་ཆེ་བ་ག་ལེར་འཇུག་འགྲོ་གི་འདུག་དེ་རང་ཆེད་དུ་གཉེར་ནས་ཀྱི་དེ་མགོ་གནོན་པ་བྱེད་གསུངས་རེད། གོ་སོང་། ཉོན་མོངས་ག་རེ་ཤུགས་ཆེ་བ་འདུག་ང་དེ་མགོ་གནོན་པ་བྱས་བྱས་ཀྱི་གཙོ་བོ་བཤགས་པ་བྱེད་གསུངས་རེད། གོ་སོང་། དཔེར་ན་མི་སྦྱིན་པ་ལེན་པ་དགའ་མཁན་སྦྱིན་པ་ཟེར་ན་གཙོ་བོ་ཁྱེད་རང་གི་མི་སྦྱིན་པ་ལེན་དེ་གི་སྡིག་པ་དེ་བཤགས་རྒྱུ་གཙོ་བོར་བཞག་ནས་ཀྱི་ཨ་ནི་སྡིག་པ་གཞན་པ་རྣམས་བཤགས་དགོས་ཡ་གཅིག་དང་། ད་ག་ནང་བཞིན་གྱི་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་ཚོ་གང་དང་གང་ཁྱེད་རང་གི་གཙོ་ཆེ་བ་དང་ཤུགས་ཆེ་བ་ཡོང་གི་འདུག་དེ་ཤུགས་ཆེ་བ་དེ་གཙོ་བོར་བཟུང་ནས་ཀྱི་ཨ་ནི་དེ་དང་དེ་ལ་བཤགས་པ་བྱེད་དགོས་དེ་གནད་ཀྱི་དམ་པ་རེད་གསུངས་པར་གོ་སོང་ང་། དེ་གནད་འགག་ཅིག་ཆགས་ཡོང་བར་དེ་ཡིན་དུས་ཙམ་པ་ད་ཁྱེད་རྣམ་པས་སྡིག་པ་ལ་བཤགས་པ་བྱེད་པ་ཟེར་དེ་སྐབས་ལ་དེ་ཙམ་ཞིག་བཤད་པ་ཡིན་ན་སྤྱིར་བཏང་གི་ད་གོ་རྒྱུ་རེད། གོ་བར་ཤོག་ཅིག་ཟེར་ནས་ཀྱི་སྨོན་ལམ་བཏབ་ཀྱི་རེད། གོ་སོང་ང་། ད་དེ་ད་རེས་ལན་གཅིག་ཐོས་ནས་ཀྱི་མ་གོ་བ་ཡིན་ན་རྗེས་མ་ལན་གཉིས་ཐོས་ནས་ཀྱི་དེ་ནི་ཨ་ནེ་ལགས་ཁོང་རྣམ་པ་ཚོར་སྔགས་པ་རེད། སྐུ་ཞབས་རྣམ་པ་ཚོས་ཀྱི་བཤད་པའི་གི་སྐབས་ལ་ཁྱེད་ཚོས་ཡག་པོ་བྱས་ནས་ཉན་དང་། ཨ་ནི་དེ་དེ་བའི་སྒོ་ནས་ཀྱི་གོ་རྒྱུ་ཅིག་ཡོད་རེད། ལན་གཅིག་ཐོས་པའི་སྒོ་ནས་ཀྱི་ཨ་ནི་མ་གོ་བ་ཡིན་ན་ལན་གཉིས་པའི་སྐབས་སུ་གི་གོ་ཡ་ཡོད་རེད། གཉིས་པའི་སྐབས་སུ་མ་གོ་བ་ཡིན་ན་གསུམ་པའི་སྐབས་སུ་གི་གོ་རྒྱུ་ག་ལེ་ག་ལེ་ལ་གོ་ཡ་ཡོད་རེད། དེ་ནི་ཙམ་པ་དེ་སོ་སོའི་གི་གོ་ཐུབ་པ་ཡིན་ན་ནི་ཕན་བདེ་དེ་རང་ལ་ཐོབ་རྒྱུ་གཅིག་དང་། ཨ་ནི་འདི་ལ་བརྟེན་པའི་སྒོ་ནས་སོ་སོའི་གི་ཚོགས་དང་བསོད་ནམས་རྒྱ་ཆེན་པོ་རྫོགས་ཀྱི་ཡོད་པ། ད་དེ་ཡིན་དུས་ཙང་ང་རང་ཚོ་གི་དཀའ་ལས་རི་རབ་ཙམ་ཞིག་བརྒྱབ་པ་ལ་བསོད་ནམས་མི་རྟག་ཙམ་ཞིག་བསགས་ན་དགའ་གསུངས་པ་ནང་བཞིན་ཚོགས་དང་བསོད་ནམས་ཟེར་དེ་བསགས་དགོས་པ། ཨ་ནི་ཚོགས་དང་བསོད་ནམས་བསགས་པ་ཡིན་ན་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་པ་ནང་བཞིན་ང་རང་ཚོ་ནམ་རྒྱུན་ནས་ནས་ཀྱི་བསམ་པ་འགྲུབ་པར་ཤོག་བསམ་པ་འགྲུབ་པར་ཤོག་ཟེར་གྱི་ཡོད་རེད། བསམ་པ་ཆོས་བཞིན་དུ་འགྲུབ་པར་ཤོག་གསུངས་སྨོན་ལམ་རྒྱག་གི་ཡོད་རེད། ཡིན་ན་ཡང་བསམ་པ་ཆོས་བཞིན་དུ་འགྲུབ་པ་དང་བསམ་པ་འགྲུབ་པ་ལ་ག་རེ་དགོས་རེད་ཟེར་ན། དགེ་བའི་རྩ་བ་ཚོགས་དང་བསོད་ནམས་བསགས་དགོས་རེད། ཚོགས་དང་བསོད་ནམས་མ་བསགས་པ་ཡིན་ན་བསམ་པ་འགྲུབ་ཡས་གང་ཡང་ཡོད་མ་རེད། གོ་སོང་ང་། ང་རང་ཚོ་དཔེར་ན་སྨོན་ལམ་ཡིན་པ་ཡིན་ན་སྨོན་ལམ་འགྲུབ་ཡས་ཀྱི་རྒྱུ་ཡི་གཙོ་བོ་དེའང་ཚོགས་བསགས་སྒྲིབ་སྦྱོང་དེ་ཡིན་པ་རེད། བདེ་བ་ཅན་དུ་སྐྱེ་ཡས་ཀྱི་རྒྱུ་ཡི་གཙོ་བོ་དང་ཚོགས་བསགས་སྒྲིབ་པ་སྦྱོང་ཡས་ད་ག་རང་ལ་ཐུག་ཡོད་རེད། གོ་སོང་ང་། ཁྱེད་རང་གི་ཚོགས་བསགས་སྒྲིབ་པ་སྦྱངས་པ་ནི་འདི་ལ་བརྟེན་པའི་སྒོ་ནས་བདེ་བ་ཅན་དུ་སྐྱེ་བའི་རྒྱུ་ཡི་གཙོ་བོ་ཚོགས་བསགས་སྒྲིབ་པ་སྦྱོང་ཡས་དེ་རེད། གོ་སོང་ང་། དད་པ་དང་འདུན་པའི་གི་སྟོབས་བསྐྱེད་ནས་ཀྱི་ཚོགས་བསགས་སྒྲིབ་པ་སྦྱོང་ཡས་དེ་རེད། འདུག་ཟེར་རེད། ད་དེ་ནང་བཞིན་ང་རང་ཚོའི་གི་སྨོན་ལམ་འགྲུབ་ཡས་ཀྱི་རྒྱུ་ཡི་གཙོ་བོ་དང་ཚོགས་བསགས་སྒྲིབ་པ་སྦྱོང་བ་ཡིན་དུས་ཙམ་པ་ཨ་ནི་བཟང་སྤྱོད་སྨོན་ལམ་ཁོ་རང་དངོས་སུ་དེ་འདས་པའི་སངས་རྒྱས་རྣམས་ནི་ཕྱོགས་བཅུ་ཡི་ཟེར་མཁན་དེ་ནས་མ་རེད། མཇུག་གི་བར་ལ་བཟང་སྤྱོད་སྨོན་ལམ་རེད། དེ་ནས་དེའི་དབུ་དེ་ན་ཡན་ལག་བདུན་པ་ཟེར་ཡོད་དགོས་དེ་ཡང་ཨ་ནི་ང་རང་ཚོ་ཚོགས་བསགས་སྒྲིབ་པ་སྦྱངས་པའི་རྗེས་ལ་སྨོན་ལམ་བཏབ་པ་ཡིན་ན་སྨོན་ལམ་འགྲུབ་ཡས་ལ་ཁྱད་པར་ཆེན་པོ་ཡོད་རེད། ད་ག་ནང་བཞིན་གྱི་བདེ་སྨོན་ཁོ་རང་གི་སྨོན་ལམ་དངོས་དེ་ བདག་དང་བདག་ལ་འབྲེལ་ཐོགས་ཀུན་ཟེར་མཁན་དེ་ནས་མར་བྱས་མི་དགེ་བཀྲ་ཤིས་ཕུན་སུམ་ཚོགས་པར་བྱིན་གྱིས་རློབས་ཟེར་མཁན་དེའི་བར་ལ་བདེ་སྨོན་གྱི་སྨོན་ལམ་དངོས་དེ་རེད་དེ། ཡིན་ན་ཡང་དེའི་སྔོན་ལ་ང་རང་ཚོ་མོས་གུས་བྱ་ལ་ཉེ་རིང་ཁྱད་མེད་ཕྱིར་ཟེར་མཁན་དེ་ནས་མར་བྱས་ནས་མི་ལུས་དོན་དང་ལྡན་པར་འགྲུབ་པར་ཤོག་ཟེར་མཁན་དེ་ཡན་ཆད་ཀྱི་བར་ལ་ཡན་ལག་བདུན་གྱི་སྟེང་ནས་ཀྱི་ཚོགས་བསགས་སྒྲིབ་པ་སྦྱང་ཚུལ་བསྟན་ཡོད་རེད། དེ་ག་རེ་བསྟན་དགོས་པ་རེད་ཟེར། ང་རང་ཚོ་ག་རེ་ངོ་སྤྲད་དགོས་འདུག་པས་ཟེར་སོང་ན། གཙོ་བོ་ཁྱེད་རང་གི་འོག་ནས་མར་བཏབ་རྒྱུའི་གི་སྨོན་ལམ་གང་དང་གང་འགྲུབ་ཡས་ཀྱི་རྒྱུ་ཡི་གི་གཙོ་བོ་དེ་ཡང་ག་རེ་ཆགས་འདུག་ཟེར་ན། ཚོགས་བསགས་སྒྲིབ་པ་སྦྱང་རྒྱུ་དེ་ལ་རག་ལས་འདུག་དེའི་རྒྱུ་མཚན་ང་རང་ཚོ་གི་བདེ་སྨོན་ཁོ་རང་གི་མགོ་དེ་ན་ཡང་ཡན་ལག་བདུན་པ་ཟེར་ཡ། ད་ནི་བྱང་ཆུབ་སྨོན་ལམ་གྱི་དབུ་དེ་ན་ཡང་ཡན་ལག་བདུན་པ་ཟེར། ད་གསང་སྔགས་ཀྱི་འགྲེལ་པའི་གི་ཚོགས་བརྒྱ་ཅིག་བཏང་ནས་གི་ཆོ་ག་ཕྱག་ལེན་དེ་ཚོའི་སྐབས་ན་ཡང་དབུ་དེ་ན་མར་ཡན་ལག་བདུན་པ་ཚོ་མར་བཀོད་ཡོང་གི་རེད། དེ་བཀོད་དགོས་རྒྱུ་མཚན་འོག་ནས་མར་ཁྱེད་རང་གི་སྨོན་ལམ་གང་དང་ག་རེ་བཏབ་ཡས་དེ་རྒྱུ་ཡི་གཙོ་བོ་དེ་གཙོ་བོ་ཚོགས་བསགས་སྒྲིབ་པ་སྦྱང་བ་ལ་རག་ལས་རྒྱུ་ཡིན་ཙང་། ཨ་ནི་སྨོན་ལམ་རེད། ང་རང་ཚོས་དེ་རིང་འདི་བསྡད་པའི་སྒོ་ནས་ཀྱི་ཚོགས་ཅིག་བཏང་བཞག་པ་ན་སྔོན་ལ་སོ་སོའི་གི་ཆོ་གའི་རིམ་པ་ནས་མར་འཇུག་ནས་ཀྱི་དེ་ནས་ཀྱི་རྗེས་ལ་བཟང་སྤྱོད་ཡིན་ན་རེད། བསྔོ་བ་སྨོན་ལམ་བཏོན་གི་བསྔོ་བ་སྨོན་ལམ་དེ་མཇུག་ཏུ་འཇོག་གི་རྒྱུ་མཚན་དེ་ཡང་གཙོ་བོ་སྔོན་ལ་ཚོགས་བསགས་སྒྲིབ་པ་སྦྱང་བ་ཡིན་ན་སྨོན་ལམ་འགྲུབ་ཡས་དེ་ཁྱད་པར་ཡོད་རེད། སྨོན་ལམ་འགྲུབ་ཡས་ཀྱི་རྒྱུ་ཡི་གཙོ་བོ་ཚོགས་བསགས་སྒྲིབ་པ་སྦྱང་རྒྱུ་དེ་ཡིན་ཙང་། ཨ་ནི་ང་རང་ཚོས་ཀྱི་འདི་བྱས་འགྲོ་གོ་སོང་ངམ། འོ་ད་དེ་འདྲའི་གི་ཐོག་ནས་ཀྱི་བསམ་བློ་བཏང་ནས་ཀྱི་བཤགས་པ་བྱེད་དགོས་ཀྱི་གནད་འགག་དེ་གཙོ་བོ་རེད། བདེ་བ་ཅན་དུ་སྐྱེ་བའི་རྒྱུ་བཞི་གི་གཙོ་བོ་ཡང་ཚོགས་བསགས་སྒྲིབ་པ་སྦྱང་། དད་པ་འདུན་པའི་གི་སྟོབས་ཀྱིས་ནས་ཀྱི་ཚོགས་བསགས་སྒྲིབ་པ་སྦྱང་རྒྱུ་དེ་ཡིན་ཙང་མ། ད་ངས་ཀྱི་ཆེད་དུ་ཁྱེད་རྣམ་པ་ལ་དེའི་སྐབས་ནས་ཀྱི་ཕ་མས་ཐོག་དྲངས་བདག་སོགས་འགྲོ་ཀུན་གྱི། ཐོག་མ་མེད་པའི་དུས་ནས་ད་ལྟའི་བར། དཀྲོགས་ཤིང་མི་སྦྱིན་ལས་དང་མི་ཚངས་སྤྱོད། ལུས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་པ། ངག་གི་མི་དགེ་བཞི་པོ་མཐོལ་ལོ་བཤགས། བརྣབ་སེམས་ལྷུར་བྱེད་ལོག་པར་ལྟ་བ་དང་། ཡིད་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས་ཟེར་ཏེ། ཨ་ནི་དེ་བསྡད་པའི་སྒོ་ནས་མར་ཞིབ་པར་བཤད་པའི་གི་སྐད་ཆ་ཅིག་ཡིན།